སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་མཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ལགས་སོ། ད་ཐེངས་ཤིག་ཞོགས་ཀས་དེ་བདག་གཞན་མཉམ་བརྗེ་གི་སྒོ་ནས་རིམ་པ་དང་པོ་བདག་གཞན་མཉམ་པ་བྱས། ད་བདག་གཞན་མཉམ་པའི་རྗེས་ལ་ཨ་ནི་ག་རེ། བདག་གཞན་མཉམ་པའི་རྗེས་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས་ཏེ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས། ད་རང་གཅེས་འཛིན་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་དེ་ལ་ད་གཙོ་བོ་དེ་རེད། དགོངས་པ་བཞེས་དེ་རེད་བ། ད་ངས་སྡོམ་རུ་རྒྱབ་ཡིན་ན། སྤྱོད་འཇུག་ནང་བྱས་ཡིན་དུས་ཨ་ནི་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཞེས། ཨ་ནི་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཨ་ནི་མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས་གསུང་ཡ་གི། འོ་ད་དེ་སྡོམ་དེ་རེད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྡོམ་བསྐྱོན་གནང་བྱས། ཨ་ནི་རྗེས་མ་མ་འོངས་པ་ལ་ག་རེ་ག་རེ་བྱས་ནས་སྤྱོད་འཇུག་རང་སྤྱོད་འཇུག་ལེའུ་8པ་དེ། སྤྱོད་འཇུག་ལེའུ་8པའི་སྟོད་ཆ་དེ་ཨ་ནི་བསམ་གཏན་སྒོམ་སྟངས། ད་ཏིང་ངེ་འཛིན་སྒོམ་སྟངས་ག་ནས་ག་ནས་སྒོམ་དགོས་རེད། སྒོམ་སྟངས་སྒོམ་ལུགས་ཀྱི་ད་མཐུན་རྐྱེན་ཕྱིའི་མཐུན་རྐྱེན་ག་རེ་འཛོམས་དགོས་རེད། ལུས་བདུད་རྩིས་དབེན་པ། སེམས་བདུད་རྩིས་དབེན་པ། འོ་འདི་ཆ་ཚང་ལོ་འདི་བཤད། ད་དེ་ནས་ཨ་ནི་ཚིགས་བཅད་བྱས་ན་ཚིགས་བཅད་90 89 90ཕྱིན་པ་ཡོད། འོ་དེ་འདྲའི་ཅིག་མཚམས་སླེབས་ཡོང་དུས་ཨ་ནི་ད་ག་རེ་སྒོམ་དགོས་རེད་ཟེར་ན་ཨ་ནི་དེ་ག་ཚོད་དེ་ད་བྱང་ཆུབ་སེམས་དེ་སྒོམ་དགོས་རེད། ད་མཐུན་རྐྱེན་ཚང་མ་ཚགས་སུ་ཚུད་ནས་ཨ་ནི་སྒོམ་ཡས་དེ་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་འོ་འདི་བཀའ་གནང་ཡོད་རེད། ད་སོང་ཙང་དེ་ཨ་ནི་དེ་ནས་མར་བྱང་ཆུབ་སེམས་སྒོམ་སྟངས་ཆ་ཚང་བཀའ་གནང་ཡོད་རེད་བ། བདག་གཞན་མཉམ་བརྗེ། བདག་གཞན་མཉམ་བརྗེ་ད་སྤྱོད་འཇུག་ནང་ཞེ་པོ་ཅིག་ཞིབ་པའི་རྒྱས་པོ་ཞུ་བཀའ་གནང་ཡོད་རེད། འོ་འདི་ཟུར་དུ་སློབ་སྦྱོང་གནང་ཐུབ་ན་དཔེ་ཡག་པོ་ཡོད་རེད་འདུག་བྱས། ད་སོང་ཙང་ད་ལྟ་དེ་སྤྱོད་འཇུག་བཀའ་གནང་བ་ནང་བཞིན་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་བྱས་ནས་སོང་ཙང་ང་རང་ཚོ་མི་འདོད་པ་ཚང་མ་ལོ་མ་ཐུག་ས་དེ་ལ་རང་གཅེས་འཛིན་འདི་འདྲེས་བསྡད་ཡོད་རེད། འོ་འདི་ཡིན་གཅིག་མཁྱེན་པ་ཞིག་གནང་། དཔེར་ན་ང་རང་ཚོ་གི་འདོད་པ་དེ་ལོངས་སྤྱོད་དེ་རེད། ཨ་ནི་ལོངས་སྤྱོད་མི་ཆུང་བ་དེ་རེད་བ། ལོངས་སྤྱོད་དེ་སྦྱིན་པ་ལ་བརྟེན་བྱུང་གི་ཡོད་རེད། ལོངས་སྤྱོད་མི་ཆུང་བ་དེ་སེར་སྣ་ལ་བརྟེན་བྱུང་གི་ཡོད་རེད། ཨ་ནི་སེར་སྣ་བྱུང་བསྡད་ཀྱི་རྐྱེན་དེ་ཨ་ནི་རང་གཅེས་འཛིན་གྱི། ད་རང་གཅེས་འཛིན་གྱི་ཨ་ནི་སེར་སྣ། རང་གཅེས་འཛིན་གྱི་རྐྱེན་གྱིས་ཨ་ནི་སེར་སྣ་བྱས། འོ་དེ་འདྲས་བྱས་དང་དེ་ག་ནང་བཞིན་ད་ལུས་བདེ་ཐང་དང་ཨ་ནི་ད་དཔེར་ན་ང་རང་ཚོ་དཔེར་ན་ལུས་བཟང་པོ་གྲུབ་པའི་ལུས་མཛེས་སྡུག་ལྡན་པ། ལུས་བཟང་པོ་གྲུབ་པའི་འོ་དེ་ཚོའི་འགྲོ་བ་ཆ་བཞག་ན་ཡང་དཔེར་ཁོ་རང་ཅིག་ཁ་སོ་བཟོད་པ་སྒོམ་པའི་འབྲས་བུ། ལུས་བདེ་ཐང་བྱུང་ཡང་དེ་ཚོ་ཡིན་པས་ནས་མི་གཞན་པ་ལ་ནི་ཅིག་ཁ་སོ་རེད། ཅིག་གཞན་པ་ག་ནས་ལུས་བདེ་ཐང་ཡོང་ཡང་དོན་དུ་མཐུན་འགྱུར་སྦྱར་ཡས་དང་། འོ་དེ་གི་རྐྱེན་གྱིས་སོ་སོ་དེ་གི་རྣམ་སྨིན་འབྲས་བུ་དེ་ལ་ནི་ལུས་བདེ་ཐང་ཡོང་བའི་ཚེ་རིང་པོ་བསྡད་ཡ་དང་། འོ་དེ་འདྲ་ཡོད་རེད། ད་དེ་གི་ལྡོག་ཕྱོགས་ཨ་ནི་མི་གཞན་པར་མཐུན་འགྱུར་མ་བྱ་ཡ་དེ་ཡང་རང་གཅེས་འཛིན། རང་གཅེས་འཛིན་དེའི་རྐྱེན་གྱིས་སོ་སོ་ཚེ་ཐུང་བ་ཡོང་བསྡད་ཡ། དེའི་རྐྱེན་གྱིས་སོ་སོ་ལུས་ནད་ན་ཚ་མང་པོ་ཡོང་བསྡད་ཡ། ཨ་ནི་ཡང་ཅིག་ཁ་སོ་ལུས་ཅིག་ཁ་ད་ དབང་པོ་མ་ཚང་བ་རེད་པ། གཟུགས་མ་མཛེས་པ་ཡོང་རེད་པ། དེ་ག་ཚང་མ་ལོ་ཨ་ནི་བཟོད་པའི་ལྡོག་ཕྱོགས་ཨ་ནི་ཁོང་ཁྲོ། ཁོང་ཁྲོ་བྱས་པ་དེ་གི་རྐྱེན་གྱིས་ཨ་ནི་ཅིག་རྣམ་སྨིན་རྗེས་མ་དེ་ག་སོ་སོའི་ལུས་དབང་པོ་མ་ཚང་བ་དང་དེ་ག་ནང་བཞིན་ད་ག་ན་ལུས་མ་བདེ་བ་དང་དེ་འདྲའི་མཐུན་རྐྱེན་ཡོང་ཡོད་དེ་ག་ཚོད་ད་མི་སྡུག་པ་ཡོང་དེ། དེ་གའི་ཐུག་ས་དེ་ཨ་ནི་ཅིག་ག་ཚོད་རེད། དེ་ཁོང་ཁྲོ་ཡོང་དེ་གི་རྐྱེན་དེ་ཡང་རང་གཅེས་འཛིན། འོ་འདི་ད་ཐ་མ་དེ་ག་ཆ་ཚང་བྱུང་དེ་རྒྱུ་དེ་ཡང་དེ་རུ་རང་གཅེས་འཛིན་དེ་ཐུག་བསྡད་ཡོད་རེད། འོ་འདི་ཡག་པོ་ཡང་སེ་ཡང་སེ་དགོངས་པ་བཞེས་པ་ཡིན་ན། ང་རང་ཚོ་ཡང་སེ་ཡང་སེ་དགོངས་པ་མ་བཞེས་ན་ད་ཨ་མཆོག་ཐོས་པ་ཙམ་གྱིས་ཐོས་པའི་བག་ཆགས་བཞག་གི་རེད་དེ། ཡིན་ན་ཡང་དགོངས་པ་མ་བཞེས་པ་ཡིན་ན་སེམས་ལ་འགྱུར་བ་ཐོན་གྱི་མ་རེད། ད་སེམས་ལ་འགྱུར་བ་ཐོན་པའི་རྟགས་དེ་ག་རེ་ཡོད་རུང་དེ་འདྲའི་བསམ་བློ་ད་སྡུག་ག་གྲ་མ་འགྲིག་ག་ཡོང་དེ་ཚང་མ་ཐུག་ས་རང་གཅེས་འཛིན་ཐུག་དེ། ཚེ་འདི་གི་རང་གཅེས་འཛིན་སྐད་ཤེས་ཀྱི་ཡོད་མ་རེད། རང་གཅེས་འཛིན་ཚེ་འདི་ཡ་ཡོད་རེད་དེ། ཡིན་ན་ཡང་སྐྱེ་བ་སྔོན་མའི་རང་གཅེས་འཛིན་ག་འདྲ་ག་འདྲ་བྱས་ཡོད་འགྲོ། རང་གཅེས་འཛིན་གྱི་རྐྱེན་གྱིས་སྡིག་པའི་ལས་ཚབས་ཆེན་པོ་ཞིག་བསགས་པ་དེ་འདྲ། དཔེ་འདྲ་བོ་ང་རང་ཚོ་སྐྱེས་བུ་དམ་པ་ལ་སྐུར་བ་བཏབ་པའི་དེ་འདྲ་ཡོང་གི་འདུག་བ། ད་དེ་ལྟར་བྱ་མི་མཁན་ཞེ་པོ་ཅིག་རེད་ད། སྐྱེས་བུ་དམ་པ་ལ་བར་དུ་སྐུར་བ་བཏབ་སྟེ་དེ་ལྟར་བར་དུ་ཁོ་རང་ནས། སོ་སོའི་དོན་དག་ཆུང་ཆུང་ཞིག་འགྲུབ་མ་འགྲུབ་ཅིག་གི་རྐྱེན་གྱིས་སྐྱེས་བུ་དམ་པ་ལ་སྐུར་བ་བཏབ་པས་སོ་སོ་ད། ད་སྐྱེ་བ་སྐྱེ་བ་བསགས་བཞག་ཡ་གི་བསོད་ནམས་ཀྱི་ཚོགས་དེ་འདྲ་དཀའ་ལས་ཤུགས་ཀྱང་བསགས་བཞག་པ་དེ་བར་དུ་ཁོ་རང་ད། ང་ཚོ་མ་ད་ཕ་མའི་རྒྱུ་ནོར་ལོངས་སྤྱོད་ཆ་ཚང་བསགས་བཞག་སྤུ་གུ་གི་བར་དུ་ཁོ་རང་ལོ་གཅིག་གཉིས་ནང་ལ་ཐེ་ཚེ་བེ་ཚེ་བཏང་ཡ་ཞིག་འདུག་བ། འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ང་གཟབ་གཟབ་ཞེ་པོ་གནང་དགོས་རེད། སྐྱེས་བུ་དམ་པ་ལ་བར་དུ་ཁོ་རང་ཁ་བཏང་ཡ་ཟེར་དེ། སྐྱེས་བུ་དམ་པ་ལ་ཁ་སྤྱིར་བཏང་བར་མི་གཞན་པ་ལ་ཁ་བཏང་ཡ་དེ། སངས་རྒྱས་བཅོམ་ལྡན་འདས་བཀའ་གནང་གི་འདུག་ང་དང་འདྲ་བའི་གང་ཟག་གིས་ཚོད་བཟུང་གི། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ། ཉམས་པར་འགྱུར་ད་རེ་གསུངས་ནས། རེད་བ་ད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་རྟོགས་པ་ཡར་མཐོན་པོ་ཕེབས་པ་དེ་འདྲ་ཡིན་པ་ཡིན་ན་གང་ཟག་ཕ་རོལ་པོ་དེ་ག་རེ་རེད། གནས་རིམ་ག་བ་དང་རྟོགས་པའི་ཉམས་གནས་ཚད་ག་བ་དང་ཚོད་ཐིག་གི་རེད། ཨ་ནི་གང་ཟག་ཐ་མལ་པ་ཚོ་གཅིག་གིས་གཅིག་ལ་ཚོད་ཐིག་གི་མ་རེད། དེ་ཡིན་པ་ཡིན་ཙང་ང་རང་ཚོ་ཕར་ཕྱོགས་དེ་གཅིག་གཅིག་རེ་ཤག་གཉིས་རེ་ཤག་དོན་མེད་དགོས་མེད་ཅིག་ལབ་བསྡད་དེ་སྐྱག་ལང་ཤོར་རོ་རེད། ཁ་སྐྱག་ལང་ཤོར་རོ་རེད། ཨ་ནི་དེའི་སྒང་ལ་དོན་མེད་དགོས་མེད་སོ་སོ་དེ་སྡིག་པ་བསགས་ནས་སོ་སོ་རག་ཡ་ནི་ཁེ་ཀུ་ཅི་ཡོད་མ་རེད། རག་ཡ་ཁ་ཀུ་ཅི་ཡོད་མ་རེད། སོ་སོ་རག་ཡ་ཁེ་མེད། སོ་སོའི་གི་དགེ་བའི་ཚོགས་དཀའ་ལས་ཞེ་པོ་བརྒྱབ་བཞག་པ་དེ་བསོད་ནམས་བསགས་བཞག་པ་དེ་བད་ཁོ་རང་ལམ་སང་གཙང་མ་གཙང་རྐྱང་བཟོས་བཞག་ད། སོང་ཙང་སྐྱེས་བུ་དམ་པ་ག་ཚོད་ཅིག་རྟོགས་པ་ཐོབ་ཡོད་པ་ཡིན་ནའི་རྟོགས་པ་ཐོབ་མ་དེ་གང་ཚོད་ཐིག་ཡོད་མ་རེད། ཚོད་ཐིག་ཅེས་ཡོད་མ་རེད་ད། དཔེར་ན་ང་རང་མི་ཚེའི་ནང་བྱས་པ་ཡིན་ནའི་ངའི་མི་ཚེའི་ནང་ལ་འདུག་བཞིན་ད། སྐྱེས་བུ་གང་ཟག་མང་ཆེ་ཡོད་རེད་བ། དེའི་ནང་ལ་འོ་ད་དེ་ད་དངོས་གནས་ཁོ་རང་དེ་ད། དཔེར་ན་སོ་སོའི་ཅིག་ག་ཚོད་རེད་ད་བྱང་ཆུབ་སེམས་སྒོམ་ཡ་དང་དེ་འདྲ་བྱེད་པ་ག་ཚོད་ཁག་པོ་འདུག་ད་དེ་བད་དེ་གི་མི་དེ་གི་སེམས་པ་བཟང་ལོས་དེ་བལྟས་ཡོང་དུས་ང་ཚོའི་སྒོམ་ཡས་ཀྱི་རིམ་པ་མཐོ་པོ་ཞེ་པོ་སླེབས་ཚར་འདུག་བ། དེ་ཀུན་རྟོགས་པ་མཐོན་པོ་རེད་ཤག་བསམ་པ་རེད། དེ་ཚོད་ཐིག་གི་འདུག་བ། དེ་དཔེ་ཡིན་ཉུང་ཉུང་ཡོད་རེད། ཉུང་ཉུང་ཡོད་རེད། ད་འོ་དེ་འདྲ་བྱས་ནས་དེ་འདྲའི་རྗེས་ལ་ནི་ཁ་རུ་བཏང་བྱས་པ་ནི་སོ་སོས་ད་ཅིག་ག་ཚོད་རེད་ད་ལས་སྒྲིབ་སངས་ཡས། ཨ་ནི་རྗེས་མ་སོ་སོའི་རྒྱུད་ལ་རྟོགས་པ་སྐྱེ་དཀའ་པོ། རེད་བ། བྱང་ཆུབ་སེམས་སྒོམ་པ་ནི་རྟོགས་པ་སྐྱེ་དཀའ་བོ། སྟོང་ཉིད་ལྟ་བ་སྒོམ་པ་ནི་སྟོང་ཉིད་ལྟ་བ་སྐྱེ་རོགས་མ་བྱས་ཅིག་དགའ་དེ་ག་འདྲ་བ་ཅིག་གོ་ནི་ཚོད་ཀྱི་ཡོད་རེད། ད་རྟོགས་སྐྱེ་རོགས་མ་བྱས་ནས་དགའ་དེ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་པ་ཙང་ང་རང་ཚོ་མི་གཞན་པ་ལ་རྒྱབ་བཤད་ཡ་དང་ཡ་ཁ་རྒྱག་ཁ་བཏང་ཡ་དང་དེ་ཚོ་རེད་ད་པ་ཅིག་ཡིན་གཅིག་མིན་གཅིག་མཚམས་བཞག་གནང་དགོས་རེད། ད་མི་གཞན་པ་འདི་བྱེད་ཀྱི་འདུག་ན་སོ་སོའི་ཅིག་བསླབ་བྱ་ཞིག་བརྒྱབ་ནས་ཕར་ཕན་ཐོགས་ཡོད་ས་རེད་བསམ་བསླབ་བྱ་བརྒྱབ། ཐབས་མཁས་པོ་ཞིག་བསླབ་བྱ་བརྒྱབ། ཨ་ནི་གཞན་འདི་མི་འདུག་ན་ད་ཅིག་གང་ལྟར་སོ་སོ་འདི་བྱས་དང་། སོ་སོ་གང་ལྟར་ཡིན་ཅིག་ལག་ལེན་བསྟར་བྱས་རེད་བ། ཨ་ནི་ཅིག་གང་ལྟར་ཡིན་དེ་ག་ཚང་མ་ཁ་བཏང་ཚང་མ་རང་གཅེས་འཛིན་དང་འབྲེལ་ཏེ་ཡོད་རེད། རང་གཅེས་འཛིན་འདི་གི་ཨ་ནི་བྱང་ཆུབ་སེམས་བསྐྱེད་ལ་གེགས་ཆེ་ཤོས་དེ་རེད། བྱང་ཆུབ་སེམས་བསྐྱེད་ཀྱི་གེགས་དེ་རང་གཅེས་འཛིན་རེད། དེ་ཡིན་པ་ཡིན་ཙང་དེ་དགོངས་བཞེས་ན། མི་གཞན་པ་ལ་ཁ་བཏང་། མི་གཞན་པ་ལ་ཅིག་ག་དུས་ཡིན་ན་མི་གཞན་པ་ལ་སྐྱོན་ཡོད་རེད། ལེགས་པའི་ཆོས་རེད། ལེགས་པའི་ཆོས་དེ་བརྗོད་དང་། ངའི་གྲོགས་པོ་ཅིག་ཡོད་རེད། ངའི་གྲོགས་པོ་དེ་ཅིག་སྔོན་མ་ང་གཉིས་ཐུག་པའི་སྐབས་ལ་ག་དུས་ད་ང་གཉིས་ལོ་གཅིག་ཐེངས་མ་གཅིག་གཅིག་ཐུག་གི་རེད། ད་ཐུག་ཡོང་དུས་ཁོས་རྦད་དེ་བོད་པའི་སྤྱི་ཚོགས་ཀྱི་ནིའུ་སི་ཚང་མ་ང་ལ་བཤད་ཡོང་གི་རེད། བོད་པའི་སྤྱི་ཚོགས་ནིའུ་སི་ད་ང་དུས་དུས་ནིའུ་སི་རག་གི་ཡོད་རེད་ད། གཞན་ནམ་རྒྱུན་ང་ཇུས་གཏོགས་བྱེད་ཀྱི་མེད། ཇུས་གཏོགས་བྱེད་མ་ང་རང་རྦད་ཁོ་གཅིག་བྱེད་དགོས་འདི་བྱས། ད་ཁོ་སླེབས་དུས་སྐད་ཁོས་ཡོང་ལ་བཤད་ཀྱི་འདུག་བ། བཤད་དུས་མ་ཉན་འགྲིག་མ་རེད་བ། ཉན་འདུག་དེ་དུས་ནིའུ་སི་ཚང་མ་རག་གི་འདུག་ཚང་མ་རག་གི་འདུག་ད། ད་སྡུག་རུ་སྡུག་ཟེར་རེད། སྡུག་རུ་སྡུག་ཟེར། ཨ་ནི་དགའ་རོགས་བྱས་ཁོས་འདི་ལབ་སོང་། ཨ་ནི་ངས་རྦད་ཁོ་རང་ཨ་དེ་ལྟར་རེད། ད་དེ་ལྟར་རེད། ཡིན་ན་ཡང་དེ་ལེགས་པའི་ཆ་དེ་འདྲ་དེ་འདྲ་ཡོད་རེད། བཟང་ཕྱོགས་དེ་འདྲ་དེ་འདྲ་ཡོད་རེད། ད་དཔེ་ཡག་པོ་ཡོད་རེད། ད་དེ་ཚོ་ང་ཚོ་བསམ་བློ་བཏང་ཐུབ་པ་བྱེད་དགོས་རེད་ཟེར་དུས་ཙམ། ཨ་ནི་ཧོབ་ཏེ་ཁོ་དོ་སྣང་བྱུང་འདུག་བ། ངའི་སྐད་ཆ་བཤད་སྟངས་དང་ཁོ་རང་སྐད་ཆ་བཤད་སྟངས་རྦད་མི་འདྲ། རྦད་ཁོ་རང་ཅིག་རྒྱབ་འགལ་རུ་ཕྱིན་པ་ཅིག་ཁོ་རང་ཧོབ་ཏེ་གཉིས་སུ་ཁོ་རང་ལབ་འདུག་དགེ་བཤེས་ལགས་ཁྱེད་མི་ལ་ཅིག་ཁ་བཏང་མི་འདུག་ཨ་ཟེར་གྱི་འདུག་ཁ་བཏང་མི་འདུག་ཨ་ཟེར་གྱི་འདུག་ཨ་ནི་ཁས་བླངས་མི་འདུག་ཟེར་ནས། ཨ་ནི་རྗེས་མ་ནས་ཨ་ནི་ཁོ་རང་ཡར་རྒྱས་ཤིག་བཏང་སོང་། ཨ་ནི་ཐུག་ཡོང་དུས་ད་ཁོས་ནིའུ་སི་བཤད་དགོས་རེད། ཡིན་མི་ཤེས་ཀྱི་རེད། ནེའུ་ཞིག་ང་ལས་ཕན་པོ་འདུག་ནེའུ་ཤེས་ཀྱི་རེད། ནེའུ་ཚང་མ་ཤེས་ཀྱི་རེད། ཡིན་ན་ཡང་སྡུག་ག་ལས་སྦྱོར་བ་འདི་དཔེ་ཞེ་དྲག་ཉུང་བཏང་སོང་། ཨོ་འདི་ཚོ་ཁེ་བཟང་རེད། དེ་ག་ཚོད་རེད། ང་ཚོ་ཚོད་དེ་ཅི་ཡོད་མ་རེད། སྐྱེས་བུ་དམ་པ་སུ་དེ་ག་བ་ལ་ཡོད་ག་བ་ལ་མེད་ཚོད་དེ་མེད་དེ་གཟབ་གཟབ་གནང་དགོས་ཡོད་རེད། དེ་བ་བཤད། ད་སོང་ཙང་དེ་འདུག་སེ་ད་འདུག་སེ་ད། ད་གང་ལྟར་ཡིན་ནའི་ང་རང་ཚོ་ཆོས་ཉམས་ལེན་བྱེད་ཟེར་གཞན་པ་གང་ཡང་ཡོད་མ་རེད། སོ་སོའི་རྒྱུད་ཀྱི་སྡུག་བསྔལ་གྱི་སྨིག་རྒྱུ་དེ་མཚམས་བཅད་དེ། འོ་འདི་ཨང་ཀི་དང་པོ་རེད། ཨ་ནི་གཞི་ནས་མི་གཞན་པ་ལ་ཤེས་རྟོགས་བྱེད་བྱེད། དང་པོ་དེ་སོ་སོའི་སྡུག་བསྔལ་སྨིག་རྒྱུ་བཅད་དེ་རེད། དེ་བཅད་པ་ལ་དམིགས་སུ་ཚུགས། སྡུག་བསྔལ་ཁྲིད་མཁན་དེ་རང་གཅེས་འཛིན་གྱིས་ཁྲིད་ཀྱི་ཡོད་རེད། རང་གཅེས་འཛིན་མགོ་གནོན་བྱེད་ཐུབ་ན་དཔའ་བོ་རེད། ང་རང་ཚོ་རང་གཅེས་འཛིན་ག་ཚོད་ཅིག་མགོ་གནོན་ཞུ་ཐུབ་པ་ནས་ད་དེ་མི་དེ་ཆོས་པ་རེད། མི་དེ་དཔའ་བོ་རེད། མི་རྣམ་དཔྱོད་ལྡན་པ་རེད། དེ་འདྲའི་བྱས་བྱས་ད་འདི་འདི་ཡིན་ཕྱིན་ཐུགས་ལ་བཞག་རོགས་གནང་། ད་ང་རང་ཚོ་མི་འདོད་པའི་སྡུག་བསྔལ་ཕོག་པ་ད་ཆར་བབས་ནང་བཞིན་བབས་ཀྱི་ཡོད་རེད། མི་འདོད་པའི་སྡུག་བསྔལ་ཆར་བབས་ནང་བཞིན་བབས་ཀྱི་ཡོད་རེད། འོ་དེ་འདྲའི་མི་འདོད་པའི་སྡུག་བསྔལ་སོ་སོའི་གཉེན་ཉེ་ཚན་ལ་སྡུག་བསྔལ་ཡོང་གི་འདུག་སོ་སོ་ལ་ཡོང་གི་འདུག་གཉེན་ཉེ་སོ་སོ་ལ་མ་སྐྱིད་པ་འདུག་ཨོ་ད་ཅིག་ཅིག་འགྲིག་གི་མི་འདུག་རྣམ་ཤེས་འགྲིག་གི་མི་འདུག་མི། ཨོ་དེ་འདྲ་བཞིན་པས་ད་ཆགས་སྡང་དང་ཨ་རེ་དང་པོ་ཅིག་སྡུག་བསྔལ་ཅིག་འདུག་ད་དེ་ནི་ཆགས་སྡང་གི་ཡང་མ་སྐྱིད་པ་ཅིག་ཆགས་ཀྱི་འདུག་ཨོ་དེ་གའི་ཚང་མ་ཡང་དེ་འགྲོ་གི་ཡིན་ན་དེ་ཚང་མ་ལོ་ཅིག་ག་ཚོད་རེད། དེ་ཟག་བཅས་ཀྱི་ལས། ཟག་བཅས་ཀྱི་ལས་ཀྱི་འབྲས་བུ་ད་ལས་ཟག་བཅས་ཀྱི་ལས་དེ་ལྷག་པར་དུ་ཡང་ཨ་ནི་མི་དགེ་བའི། ཟག་བཅས་མི་དགེ་བའི་ལས། མི་དགེ་བའི་ལས་ཀྱི་འབྲས་བུ་རེད། ད་མི་དགེ་བའི་ལས་ཀྱི་འབྲས་བུ་དེ་ག་འདྲས་བསགས་པ་རེད་ཟེར་ན་ད་འདིར་དེ་ཟེར་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་ཟེར་ལབ་རེད་བ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་ཟེར་དུས་ང་རང་ཚོ་ཟག་བཅས་ལས་ཀྱི་དེའི་ནང་ནས་མི་དགེ་བའི་ལས་ཀྱི་འབྲས་བུ་དེ་ལ་ད་སྡུག་བསྔལ་སྣ་དགུ་མྱོང་དགོས་དེ། དེ་ཡིན་པ་ཙང་ད་དེ་ལས་དེ་སུས་བསགས་པ་རེད། ད་ངོ་མ་བསགས་ཤག་ལས་དེ། ད་ལས་དེ་བསགས་བཅུག་མཁན་སུ་རེད་ཟེར་ན་རང་གཅེས་འཛིན་དེ་ཡོད་རེད། མཉམ་དུ་ལ་མ་རེད། རྩ་བ་དེ་སྒྲོམ་གཞི་བཏིང་མཁན་དེ་བདག་འཛིན་མ་རིག་པས་བཏིང་བ་རེད། སྒྲོམ་གཞི་བཏིང་མཁན་དེ། ད་བདག་འཛིན་མ་རིག་པའི་སྒྲོམ་གཞི་བཏིང་ནས་དེ་ལ་ཨ་ནི་ཅིག་ཁ་སུ་རེད། ཅིག་དཔུང་རོགས་བྱེད་མཁན་དེ་རང་གཅེས་འཛིན་སླེབས་རེད། ད་ནམ་རྒྱུན་འདི་འདྲ་བོ་ཞིག་ཡོད་རེད་ཟེར་ཡ། དཔེར་ན་ང་རང་ཚོ་འདི་རེད་བ། གཉིད་ལམ་ནང་ལ་འདི་བཏང་མྱོང་བཏང་མ་མྱོང་། གཉིད་ལམ་ནང་ལ་འདི་ཁ་སུ་རེད། ཤོ་པིང་འགྲོ་བའི་གཉིད་ལམ་ནང་ལ་བཏང་མྱོང་བཏང་མ་མྱོང་། ཤོ་པིང་འགྲོ་བའི་གཉིད་ལམ་ནང་ལ་བཏང་མྱོང་བཏང་མ་མྱོང་། ལ། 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 ལ་སོ་འདི་ལ་མ་ལ་ཞིག་འདི། བཏང་མྱོང་། ངེས་པར། ཨ་ནི་དེ་གཉིད་ལམ་དེར་བཏང་མ་མྱོང་ན་ཏོག་ཙམ་མ་འགྲིག་རེད་ད་བཏང་དགོས་རེད་དེ། ལ། ཤོ་པིང་བཞག་འགྲོ་གཉིད་ལམ་དེ་འདྲས། ཨ་ཅག་བསྟན་ཆོས་ལ་བཏང་མྱོང་། ཅེས་བཏང་མ་མྱོང་། ལགས་སོ་ད། ཨ་ནི། ཨ་ཅག་གེ་སོ་ལ། ཏེས་ཏེས། ཐེངས་མ་གཅིག་གཉིས་ཤིག་ལགས་སོ། ཨ་ཅག་ལ། བཏང་མ་མྱོང་། ལ། ཅེས། ཤོ་པིང་པའི་ཤོ་པིང་མོལ་ཆེན་པོ་དེ་འདུག་བ། དེ་འགྲོ་དེ་ནས་ལ། དཀོན་མཆོག་ལ། དཀོན་མཆོག་ལ་ཧོ་ད། ལ། དཀོན་མཆོག་ལ། དེ་སི་ཊི་ཝོག་སི་ཊི་ཝོག་རེད། ག་རེ་ཟ། ག་ས་སི་ཊི་ཝོག་རེད། སི་ལེག་སི་ཊི་ཨོ། སི་ལེག་སི་ཊི་གཉིད་ལམ་བཏང་མྱོང་། ཅེས་བཏང་མ་མྱོང་། ལགས་སོ། ད་དེ་ཟེར་ཡ། ད་དེ་ཟེར་ཡ་རྣམ་པ་ཚོ་མར་གཟིམ་བྱས་རེད་བ། ད་རྣམ་པ་ཚོས་གཟིམ་བྱས་གཉིད་ལམ་བཏང་གི་ཡོད་ད། གཉིད་ལམ་ཧར་བཏང་ས་སྟོང་པ་ཞེ་པོ་ཅིག་ཡོད་ད། རྣམ་པ་ཚོ་དེ་འདྲ་བྱུང་བྱུང་མ་མྱོང་། དངོས་གནས་ཁོ་རང་དེ་དང་པོ་ས་སྟོང་པ་ཞེ་པོ་ཅིག་བྱས་ཨ་ནི་ལོ་ཁ་ཤས་ཤས་ལ་བད་ཁོ་རང་ནས་ཤོ་པིང་མོལ་ཆེན་པོ་ཞིག་སླེབས་དེ་འདྲ་བྱུང་བྱུང་མ་སོང་། ཡོད་རེད་དེ་མང་པོ་ཡོད་རེད། ཨོ་ས་སྟོང་པ་བྱས་གཉིད་ལམ་ནང་རེད་ད། ད་ས་སྟོང་པ་བྱས་ཨ་འདི་ནས་ག་རུ་བྱས་ཤོ་པིང་མོལ་ཆེན་པོ་ཞེ་པོ་ཅིག་སླེབས། ད་ཤོ་པིང་མོལ་སླེབས་ནས་ཨ་ནི་ཤོ་པིང་མོལ་སོ་སོ་འདི་ནང་ཅ་ལག་སྒྲིག་དགོས་རེད་པ། ཅ་ལག་སྒྲིག་དགོས་རེད་པ། ཤོ་པིང་མོལ་སུས་བཟོས་རེད། གཉིད་ལམ་གྱི་ཤོ་པིང་མོལ་སུས་བཟོས་རེད། སོ་སོས་བཟོས་རེད་པ། བདག་འཛིན་མ་རིག་པའི་གཉིད་ཁུག་ནས་ཤོ་པིང་མོལ་བཟོས་སོང་། གཉིད་ལམ་གྱི་ཤོ་པིང་མོལ་བཟོས་སོང་བ། བཟོས་ཚར་དུས་ད་ཤོ་པིང་མོལ་ཉོ་ཆ་རྒྱག་མཁན་འགྲོ་མཁན་ཞིག་དགོས་རེད་པ་ད། ཉོ་ཆ་རྒྱག་འགྲོ་མཁན་ཞིག་དགོས་རེད་པ། སུ་འགྲོ་གི་འདུག་ང་འགྲོ་གི་འདུག་བ། སུ་འགྲོ་གི་འདུག་བ། སུ་ཤོ་པིང་མོལ་འགྲོ་གི་འདུག་ཚོང་པ་ལ། ཨོ་ང་འདི་དགོས་འདི་དགོས་ཟེར་གི་འདུག་བ། བདག་འཛིན་མ་རིག་པའི་གི་གཉིད་འདི་གིས་ཤོ་པིང་མོལ་དེ་བཟོས་བཞག་རེད། ཁྱེད་རང་སེམས་ཀྱིས་བཟོས་ཀྱི་ཡོད་རེད་པ། སེམས་ཀྱིས་བཟོས་པ་ཧ་གོ་གི་ཡོད་མ་རེད། བདེན་པ་གྲུབ་མཐོང་གི་ཡོད་རེད། ད་འདི་ག་ལ་ཨ་ནི་བདག་འཛིན་རང་གཅེས་འཛིན་དེ་ཤོ་པིང་ཉོ་ཆ་རྒྱག་འགྲོ་རེད་ད། ཉོ་ཆ་རྒྱག་འགྲོ་མཁན་འདི་རང་གཅེས་འཛིན་རེད། ང་ལ་འདི་དགོས་ཡོད་འདི་དགོས་ཡོད་ན་ཨ་ནི་ཨ་མ་མཉམ་དུ་འགྲོ་རེད་ད། ཨ་མ་ལགས་ཨ་མ་མཉམ་དུ་འགྲོ་རེད་ད། ཨ་མ་ལགས་ཨ་མ་མཉམ་དུ་འགྲོ་རེད་ད། ཨ་ནི་ཨ་མས་ཀྱིས་ཁྱེད་རང་སྟོད་ཐུང་འདི་ཡག་པོ་འདུག་ལོ་ཀལ་མི་ཊི་རི་ཡལ་སྟོན་དགོས་རེད་ད། འདི་ཡག་པོ་འདུག་འདི་ཡག་པོ་འདུག་ཟེར་བ་ད། ཨ་མ་ཡག་པོ་མི་འདུག་ལབ་ཀྱི་ཡོད་རེད་ད། ཨ་མ་ཡག་པོ་མི་འདུག་ཟེར་གྱི་ཡོད་རེད་ད། ཡག་པོ་མི་འདུག་འདི་ཕིཊ་མི་འདུག་ཀ་ལར་ཡག་པོ་མི་འདུག་ལབ་པ་ཡིན་རྒྱུ་ག་རེ་མཐོང་བསྡད་ཡོད་རེད། ཕ་གི་ཟུར་དེ་ལ་ཤི་ནེལ་མཐོང་བསྡད་རེད་ད། གུ་ཅི་མཐོང་བསྡད་རེད་གུ་ཅི། གུ་ཅི་ཤི་ནེལ་ལུའི་ཊོན་འདི་མཐོང་བསྡད་རེད་ད། ཨ་མའི་དེ་ཚོ་ལག་པ་འཆང་གི་ཡོད་མ་རེད། གཞན་པ་ལག་པ་འཆང་གི་ཡོད་རེད་ད། གཞན་མ་ལབ་ཤོང་ད་ཡག་པོ་མི་འདུག་གཅིག་མི་འདུག་ཟེར་བ་ད་འདི་ག་རེ་རེད་འདི་ཟེར་ཡ། ང་རང་ཚོ་ཚང་མ་འོ་དེ་འདྲ་ཤོད་རེད། བདག་འཛིན་མ་རིག་པའི་གི་ཨ་ནི་དེ་ཤོ་པིང་མོལ་ད་ཕ་གི་ཁྲོམ་ར་བཙུགས་མཁན་འདི་བདག་འཛིན་མ་གཉིད་ལམ་རེད་བ། ད་གཉིད་ལམ་སོ་སོ་སོ་རེད་བ། གཉིད་ཁུག་ནས་གཉིད་ལམ་བཏང་རེད་མ་གཏོགས་གཉིད་ཁུག་ཚོ་མ་རིག་པའི་མཚོན་དོན་རེད་བ། མ་རིག་པ་བདག་འཛིན་མ་རིག་པ་དེ་གས་ད་དེ་ཁ་ཚོ་ཁྲོམ་ར་འདི་བཤམས་བཞག་རེད། ཁྲོམ་ར་བཤམས་ཚར་ནས་རང་གཅེས་འཛིན་སླེབས་ཡོང་རེད་ད་ང་། འདི་ཡག་པོ་འདུག་འདི་ཉོ་གི་འདུག་འདི་ཡག་པོ་མི་འདུག་རང་གཅེས་འཛིན་སླེབས་ཡོད་རེད། ཨོ་དེ་གཉིས་བསྡོམས་ནས་ཨ་ནི་ཡག་པོ་འདུག་ང་ལ་འདི་དགོས་ཀྱི་འདུག་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ཨ་ནི་འཇིགས་སྐྲག་རེད་བ། ཨོ་དེ་གས་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ད། རྩིག་གདན་འདི་ག་རེ་འདུག་ཤོ་པིང་མོལ་བཟོ་མཁན་འདི་རེད་འདུག་བཟོ་མཁན་སུས་བཟོས་སོང་། བདག་འཛིན་མ་རིག་པས་བཟོས་སོང་། ད་དེ་ཉོ་ཆ་རྒྱག་འགྲོ་མཁན་སུ་རེད་འདུག་ང་ལ་རང་གཅེས་འཛིན་རུག་འདུག་ཨོ་འདི་གཉིས་མཉམ་དུ་བྱས་ཡོང་དུས་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ད་དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་དང་ཨ་ནི་ག་རེ། ཉོན་མོངས་དང་ཆགས་སྡང་ཉོན་མོངས་དང་ད་དེ་ནས་ལས་བསགས་དེ་ཚང་མ་དེར་བརྟེན་བྱུང་གི་ཡོད་རེད། ད་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་དེ་དཔེ་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་དེ། ཨོ་ད་ཞེ་དྲག་བཅུག་མེད་ད། མ་དཀྲུག་གིན་ད། ད་བྱས་ནས་ལས་བསགས་ཡ་འདུག་བསགས་པ་ད་ཅིག་ང་རང་ཚོ་ལས་བསགས་ནས་ལས་དེ་རྣམ་སྨིན་མྱོང་ཡ་དེ་ལས་དེ་དང་པོ་ཨེ་ག་བདག་འཛིན་མ་རིག་པ་དང་རང་གཅེས་འཛིན་གཉིས་ཟུང་ལག་སྦྲེལ་བྱས་ནས་ཨ་ནི་ལས་དེ་བསགས་རེད། ངོ་མ་ནས་ད་ལས་དེ་བསགས་ནས་ལས་ག་ཚོད་བསགས་དེ་ད་ཚེ་ང་ཚོ་མདའ་རྒྱབ་ཀྱི་རེད་བ། ང་ཚོ་མདའ་རྒྱབ་ཡོང་དུས་ཙམ་པ་ལ་ད་ལས་ཀྱི་མདའ་དེ་ལས་ཀྱི་མདའ་གནམ་ལ་འཕིར་དེ་ཡོད་རེད། ད་ལས་ཀྱི་མདའ། སྡིག་པའི་ལས་ཀྱི་མདའ་གནམ་ལ་ཕར་ཤོར། ཕི་ད་ད་སུས་གཞུ་ཡོད་རེད་འདི། སོ་སོའི་བདག་འཛིན་མ་རང་གཅེས་འཛིན་གཞུ་ཡོད་རེད་ད། ཅིག་གཞུ་ཡོད་རེད་ད་གཞུ་ད་ད་པ་གནམ་ལ་ད་འདི་ག་ལས་ཀྱི་མདའ་ད་ཕིར་དེ་ད་སྡིག་པའི་ལས་ཀྱི་མདའ་ཕིར་དེ་ཕིར་བཞིན་པ་རེད། ད་སོ་སོའི་རྒྱུད་ལ་ཕྱོགས་ཡོང་གི་ཡོད་རེད། ད་ཁ་ཤས་ཕོག་གི་ཕོག་གི་ཅིག་ཡོད་རེད། ད་ལས་ཀྱི་མདའ་དེ་ཕོག་སོང་ན་ལས་ཀྱི་མདའ་བཀག་ཡ་ག་ནས་བཀག་དགོས་རེད། ད་ལས་ཀྱི་མདའ་དེ་ཕོག་པའི་སྐབས་ལ་ད་ན་ཟུག་བཏང་གི་རེད་བ། ན་ཟུག་མ་བཏང་བ་ཐབས་ཤེས་ག་རེ་ཡོད་རེད། ལས་ཀྱི་མདའ་དེ་ཕར་བཀག་ཡ་གི་ག་ཚོད་རེད། ད་ང་ཚོས་ག་ཚོད་གོ་ཁྲབ་དགོས་རེད། གོ་ཁྲབ། གོ་ཁྲབ་ཟེར་བ་ཤིལ་ཌི། ཨར་མར། གོ་ཁྲབ་དགོས་རེད་བ། ད་གོ་ཁྲབ་དེ་ག་རེ་རེད། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་རེད། བྱང་ཆུབ་སེམས་སྟོང་ཉིད་ལྟ་བ་གཉིས་དེ་གོ་ཁྲབ་རེད། ད་རང་གཅེས་འཛིན་གྱིས་ག་རེ་བྱས་སོང་། བྱང་ཆུབ་སེམས་མེད་པ་བཟོས་བཞག་རེད། བྱང་ཆུབ་སེམས་ཀྱི་གོ་ཁྲབ་བཅོས་རོགས་འདི་སུས་མེད་པ་བཟོས་རེད། རང་གཅེས་འཛིན་གྱིས་མེད་པ་བཟོས་རེད། ད་ནི་བདག་འཛིན་དེ་སྟོང་ཉིད་ལྟ་བའི་གི་གོ་ཁྲབ་བཅོས་རོགས་འདི་སུས་མེད་པ་བཟོས་རེད། བདག་འཛིན་མ་རིག་པ་དེ་མེད་པ་བཟོས། གོ་ཁྲབ་གཉིས་ཀ་མེད་པ་བཟོས་རེད། གོ་ཁྲབ་གཉིས་ཀ་མེད་པ་བཟོས་ནས་ད་འདུག་ཕོག་པ་དང་ལམ་སང་ནི། ཟུག་རྒྱག་གི་རེད་བ། ད་གོ་ཁྲབ་འདི་ཡོད་པ་ཡིན་ན་མདའ་དེ་ཕོག་གི་རེད། མདའ་དེ་ཕོག་ནས་མདའ་དེ་གོ་ཁྲབ་ལ་ཕོག་མདའ་དེ་མར་ཟག་འགྲོ་གི་རེད། སོ་སོ་ཟུག་རྒྱག་གི་མ་རེད། དེ་སོང་ཨ། ད་འདི་ཡིན་པ་ཡིན་ཙང་ང་རང་ཚོ་འདི་ཟེར་བདག་འཛིན་དང་རང་གཅེས་འཛིན་གཉིས་དེ་དཔེ་དཔེ་ནག་པོ་རྒྱལ་བ་རིན་པོ་ཆེ་ག་དུས་བཀའ་གནང་གི་འདུག་བ། ད་བདག་འཛིན་དང་རང་གཅེས་འཛིན་གཉིས་ང་རང་ཚོས་མགོ་གནོན་འགྲོ་རྒྱུ་ནུས་པ་ཡིན་ན་ད་དེ་མི་དེ་ཆོས་པ་རེད། ཆོས་པ་དངོས་གནས་འདི་རེད། ཆོས་པའི་རྟགས་དེ། འོ་འདི་རེད། ཨ་ནི་འདི་ཡིན་པ་ཙང་ད་བདག་འཛིན་མ་རིག་པ་མགོ་གནོན་ཞུ་ཡས་དེ་ལ་གཙོ་བོ་གཙོ་བོ་སྟོང་ཉིད་ལྟ་བ་དེ་རེད་ཤག་རང་གཅེས་འཛིན་མགོ་གནོན་ཞུ་ཡས་དེ་གཙོ་བོ་གཙོ་བོ་བྱང་ཆུབ་སེམས་དེ་རེད་ཤག་སོང་ཙང་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་ལ་ཁྱེད་རང་ཚོ་ངའི་དགེ་ཕྲུག་ཡིན་དྲན་གྱི་འདུག་ན་དཔེ་ཁོ་རང་སྟོང་ཉིད་དང་བྱང་ཆུབ་སེམས་སྒོམ་དགོས་རེད་ད་གསུང་ཡས་དེ་གོ་ཁྲབ་གཉིས་བཟོས་ཤོག་བཀའ་གནང་གི་ཡོད་རེད། གོ་ཁྲབ་གཉིས་བཟོས་ཤོག་དེ་ག་ནང་བཞིན་སྐྱེ་བ་ཕྱི་མ་རྣམས་སུ་སྡུག་བསྔལ་མྱོང་ཡས་ཀྱི་མདའ་འདི། ད་ཡང་མདའ། སྔོན་མ་མདའ་ད་ལྟ་གནམ་ལ་ཤུགས་འཕིར་བསྡད་ཡོད་རེད་བ། ཡང་མདའ་གསར་པ་ང་ཚོས་མང་པོ་གཞུ་གི་ཡོད་རེད་ཡང་། གནམ་ལ་ཡང་བཏང་དགོས་རེད། གསར་པ་བཏང་དགོས་རེད་ང་ཚོས་མདའ། རེད་བ། དེ་ཡིན་པ་ཙང་ད་དེ་ས་བདག་འཛིན་དང་རང་གཅེས་འཛིན་གཉིས་དེ། ཨ་ནི་སྡུག་བསྔལ་གྱི་བར་རྒྱུ་དང་པོ་གསོག་པའི་ཆ་ནས་ཁོ་གཉིས་རེད་ཤག་ད་སྡུག་བསྔལ་དངོས་གཞི་མྱོང་བའི་སྐབས་ལ་ཡིན་པ་ནི་ཁོ་གཉིས་རེད་ཤག་ཁོ་གཉིས་མེད་ན་སྡུག་བསྔལ་མྱོང་དགོས་མི་འདུག་དེ་བདག་འཛིན་དང་རང་གཅེས་འཛིན་གྱི་སྡིག་པའི་ལས་དེ་ཚོ་གི་རྣམ་སྨིན་དེ་མྱོང་ན་ཡང་སོ་སོ་ལ་འབྲས་བུ་སྡུག་བསྔལ་དེ་མྱོང་གི་མི་འདུག་ད་འབྲས་བུ་སྡུག་པོ་མྱོང་དགོས་ཡ་དེ་ཡང་བདག་འཛིན་རང་གཅེས་འཛིན་གཉིས་ཀྱི་བར་དུ་དེ་ཁ་ཚུར་གོ་ཁྲབ་གཉིས་མེད་པ་བཟོས་ཡ་དེ་རེད་ཤག་དཔེ་ནག་པོ། ད་འདི་ཡིན་པ་ཡིན་ཙང་རེད་བ། རང་གཅེས་འཛིན་ཁ་ཚུར་རེད་ད། ཆོས་པ་ངོ་མ་ཅིག་ཡིན་པ་ད་ཆོས་པ་ངོ་མ་ང་རང་ཚོ་སོ་སོ་རེད་བ། ད་ཆོས་ཉམས་ལེན་བྱེད་སློབ་སྦྱོང་བྱས། དབུ་མ་འཇུག་པ་དེ་སློབ་སྦྱོང་བྱས། དེ་འདྲའི་རི་ཊི་རིཊ་ད་ལྟ་དེ་སློབ་ཚན་ཉི་མ་10་སློབ་ཚན་དེ་ཚུར་དེ་འདྲ་བྱས་ད་ཆོས་པ་དངོས་གནས་ཆགས་ཀྱི་འདུག་མི་འདུག་དེ་ཚད་ངོ་མ་དེ་ག་རེ་ཟེར་ན་རེད་བ། སོ་སོ་ལ་གྲ་མ་འགྲིག་པ་བྱུང་བའི་སྐབས་ལ་ཟེར་བ། གྲ་མ་འགྲིག་པ་བྱུང་བའི་སྐབས་ལ། ལམ་སང་ཁོ་རང་ཡ་ལ་བཙུགས་ས་དེ་ཁོས་འགྲིག་མ་སོང་། ཡུལ་ཡས་འགྲིག་མ་སོང་། གཅིག་གཅིག་འགྲིག་མ་སོང་། གཉིས་གཉིས་འགྲིག་མ་སོང་། ཡ་ལ་བཙུགས་དེ་མ་ཡིན་བྱས་རང་ཡ་ལ་བཙུགས་ས་དེ་ཡང་སོ་སོ་ལ་ཡ་ལ་བཙུགས་རྒྱུ་ཡོད་མ་རེད། ད་ང་རང་འགྲིག་མ་སོང་ལབ་ན་ཡང་ཡག་པོ་ཡོད་མ་རེད། ང་རང་འགྲིག་མ་སོང་སོང་ཁྱེད་རང་དཔེ་རྩ་ཆེན་པོ་རེད་ད། ཁྱེད་རང་དཔེ་རྩ་ཆེན་པོ་རེད། ཁ་སང་ད་ང་ཚོ་མ་གིའི་འབྲས་སྤུངས་མ་བཅར་བའི་སྐབས་ལ་ངས་རྒན་རིན་པོ་ཆེ་བཀའ་གནང་གི་འདུག་བ། བདག་ཟེར་དཔེ་རྩ་ཆེན་པོ་རེད། བདག་འདི་རྩ་ཆེན་པོ་རེད། བདག་འདི་སངས་རྒྱས་ཐུབ་ཀྱི་ཡོད་རེད། བདག་འདི་གིས་སེམས་ཅན་ཐམས་ཅད་དོན་བྱེད་ཐུབ་ཀྱི་ཡོད་རེད། ད་ག་རེ་མ་འགྲིག་པ་རེད་ཟེར་ན་རང་གཅེས་འཛིན། གཞན་ཁྱད་དུ་བསད་པའི་རང་གཅེས་འཛིན། གཞན་ལས་ཀྱང་ང་གལ་ཆེ་བ་ཡིན་ཟེར་རང་གཅེས་འཛིན། འོ་འདི་སྡུག་ཅག་རེད། འོ་བདག་འཛིན་མ་རིག་པ་འདི་སྡུག་ཅག་རེད། དེ་ཉིད་བེར་ཡ་ལ་སུ་ཨ་ནི་བདག་འདི་དངོས་གནས་བདག་འདི་དེ་ཉིད་ཅིག་མེད་རོགས་བྱས་ན་ད་བདག་འདི་སངས་རྒྱས་ནས་སེམས་ཅན་ཐམས་ཅད་དོན་བྱེད་ཀྱི་རེད་བ། བདག་འདི་ཤུགས་རྩ་ཆེན་པོ་རེད་འདུག་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ཤུགས་རྩ་ཆེན་པོ་རེད་བ། ཁ་སང་སྐྱབས་མགོན་རིན་པོ་ཆེ་གིས་སེམས་ཅན་དོན་དེ་འདྲ་རྒྱ་ཆེན་པོ་གནང་གི་ཡོད་རེད་བ། དུས་ཙང་ཁྱེད་རང་གིས་རང་གཅེས་འཛིན་བདག་འཛིན་གཉིས་དེ་མེད་པ་ཡིན་ན། ཁྱེད་རང་གི་བདག་དེ་གིས་སེམས་ཅན་གྱི་དོན་མཐའ་ཡས་པ་ཅིག་བྱེད་ཐུབ་ཀྱི་རེད་བ། འོ་འདི་རྩ་ཆེན་པོ་རེད། ད་ག་རེ་མ་འགྲིག་པ་ཟེར་ན་ལེ་ལན་ཐམས་ཅད་གཅིག་ལ་བདའ་གསུང་ཡ་གི། ད་སྐྱོན་རྦད་དེ་ཡ་ལ་བཟོ་ས་ཚང་མ་ལོ། རང་གཅེས་འཛིན་བདག་འཛིན། ཁོ་གཉིས་རེད་ཐོག་གསལ་བྱེད་ལམ་སང་གྲ་མ་འགྲིག་པ་བྱུང་བ་སུ་ནས། སོ་སོ་ལ་ནད་ན་ཚ་ར་ཕོག་པ་ཡིན་ནའི། ནད་ན་ཚ་དང་གྲ་མ་འགྲིག་པ་ར་ཅིག་བྱུང་བ་ཡིན་ནའི་རེད་བ། རྐྱེན་ངན་གོད་ཆག་ར་བྱུང་བ་ནས་ད་ངའི་བདག་འཛིན་དང་རང་གཅེས་འཛིན་ཡང་དེ་གཉིས་ཀྱིས་བྱེད་ཀྱི་འདུག་བ་བསམ་པ་ནས་ཡ་ལ་དེ་འདི་ལ་ཚུར་ཕོག་པ་ཡིན་ན་ཨོ་ད་ང་རང་ཚོ་ཆོས་པ་ཡག་པོ་ཆགས་ཀྱི་ཡོད་རེད། དངོས་གནས་ཆོས་པ་ཡག་པོ་ད་མི་གིས་ཤོད་ཨོ་དེ་ཆོས་པ་ཆོས་པ་རེད་ལབ་ནའི་འདྲ་མ་ལབ་ནའི་ཁྱད་ཡོད་མ་རེད། ཁྱད་པར་ཅི་ཡོད་མ་རེད། ཨ་ནི་ཡིན་གཅིག་མིན་གཅིག་ཡང་ང་ཚོ་ཅིག་ཁ་སོ་རེད་མིང་ཅིག་སྒུག་ཏོ་ཡང་། ང་ཚོ་ད་དེ་ཁྱད་མཚར་ཞུ་དུས་ཡང་། ད་ཅིག་ཡང་ལོ་ཁ་ཤས་ལོ་གཉིས་གསུམ་གྱི་མཚམས་ཅིག་དེ་མཚམས་ཅིག་དེ་ས་དུ་ཡང་ཅིག་མིང་ཅིག་བཏགས་དགོས་འདུག་ཡང་། མིང་མ་བཏགས་ན་ཡང་མ་འགྲིག་གི་འགྲོ་ཞིག་མིང་ག་རེ་བྱས་ནས་ཡོད་མ་རེད། ཟེར་ད་དེ་ཚོ་རྦད་དེ་ཆོས་པ་མ་རེད། ཆོས་པ་ཚོའི་མིང་དགོས་ཡོད་མ་རེད་བ། ཁོ་སེམས་རྒྱུད་དུལ་དགོས་རེད། སེམས་རྒྱུད་དུལ་བའི་སྐབས་ལ་ནི་ཅིག་མངོན་ཆུང་ཆུང་ཁ་ཚོད་མངོན་ཆུང་། མི་ག་རེ་ལབ་ནས་ལབ། ཡག་པོ་རེད་ལབ་ནས་ལབ། སྡུག་ཅག་རེད་ལབ་ནས་ག་རེ་སོ་སོའི་སེམས་རེད་བ། ཨ་ནི་ག་ཚོད་རེད། ག་ཚོད་རེད་ད། དཔང་པོ་གཉིས་ཀྱི་གཙོ་བོར་བཟུང་ཟེར་ཏེ། དཔང་པོ་གཉིས་ཀྱི་གཙོ་བོར་བཟུང་། ཕྱིའི་དཔང་པོ་དང་རང་གི་དཔང་པོ་གཉིས་ཡོད་རེད། རང་དཔང་པོ་བཟུང་ནས་སོ་སོའི་རྒྱུད་སེམས་ཡར་རྒྱས་འགྲོ་གི་ཡོད་པ་དང་བྱང་ཆུབ་སྙིང་རྗེ་འཕེལ་འགྲོ་གི་ཡོད་པ་དང་། སྟོང་ཉིད་ལྟ་བའི་གོ་བ་དེ་འཕེལ་འགྲོ་གི་ཡོད་པ་དང་། ཨ་ནི་ག་ན་ཡིན་ཅི་ཁ་སོ་ད་ག་ན་ཡིན་ཕྱི་དངོས་པོ་དང་ཐོབ་གོ་ས་དང་དེ་འདྲ་ལ་ཆགས་ཞེན་སྦྱོར་བ་དེ་ཤུགས་ཆུང་རུ་འགྲོ་གི་ཡོད་པ་དང་། སེམས་ཅན་ལ་བརྩེ་བ་འཕེལ་གྱི་དོན་དག་དེ་ཆོས་པ་རེད། ཨ་ནི་སོ་སོར་དཀའ་ངལ་འཕྲད་པའི་སྐབས་ལམ་སང་ཡ་ལ་དེ་རེད་བ། ཡ་ད་ཡང་རང་གཅེས་འཛིན་ངས་རང་གཅེས་བདག་འཛིན་མ་རིག་པ་ཅིག་གི་ཐོག་དེ་སེམས་མ་སྐྱིད་པ་ཆགས་སོང་ཨ། སེམས་མ་སྐྱིད་པ་ཆགས་སེམས་མ་སྐྱིད་པ་ཆགས་ཡང་འདི་ཉིད་རེད་ད་སོ། དེ་འདྲའི་ཅིག་ལ་ཅིག་རྒྱུ་མཚན་གལ་མེད་པ་ལ་ལམ་སང་ཁོ་རང་ནས་ལྷན་སྐྱེས་ཀྱི་ཡ་ལ་འདི་ལམ་སང་རང་གཅེས་འཛིན་བདག་འཛིན་མ་རིག་པ་ལ་འགྲོ་ཐུབ་པ་ཡིན་ན། འགྲོ་གི་འདུག་ན་མི་དེ་ཆོས་པ་རྣམ་དག་ཡིན་པའི་རྟགས་རེད། དེ་ད་དེ་གས་འགྲོ་གི་མི་འདུག་ན་རུང་ཡང་སོ་སེམས་ཕམ་བྱེད་དགོས་མི་འདུག་བ། སེམས་ཕམ་མ་བྱེད་པ་བྱས། ཡ་ད་ང་ཡང་ཅིག་ཁ་སོ་ད་ཡ་ལ་ལམ་སང་ཕྱི་ལོགས་འགྲོ་སོང་ཨ། ད་དེ་ཏོག་ཙམ་མ་འགྲིག་རེད་ད། ད་ང་ཡང་བསྐྱར་སྒོམ་ཏོག་ཙམ་རྒྱག་དགོས་འདུག་བ། སློབ་སྦྱོང་ཏོག་ཙམ་བྱེད་དགོས་འདུག་བ། ཡང་བསྐྱར་གནང་སྐྱོར་སྐྱོན་འོ་འདུག་གནང་དགོས་ཀྱི་ཡོད་རེད། ད་སོང་ཙང་མདོར་ན་རང་གཅེས་འཛིན་གྱི་རེད་བ། ཨ་ནི་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར་ནས་རང་བདེ་བར་འདོད་པའི་རང་གཅེས་འཛིན་འདི་གིས་བྱེད་ཀྱི་ཡོད་རེད་བྱས། ཨོ་དེ་ཡ་དྲན་པ་བྱས་ནས། སྔོན་མ་སྐབས་གཅིག་ལ་ར་ངའི་གྲོགས་པོ་ཅིག་ཡོད་རེད། གྲོགས་པོ་དང་ཁ་པར་ཞིག་སླེབས་སོང་། ཏེ་སི་ཡ་དེ་ཚོ་གནད་འགག་ཆེན་པོ་ཡིན་ད། དེ་ཚོ་ལོ་རྒྱུས་དེ་ཚོ་རྣམ་པ་ཚོ་སོ་སོ་ལ་བྱུང་ཡོད་རེད། ཨོ་དེ་ཚོ་ཡི་སོ་སོའི་ཅིག་ཁ་སོ་རེད། ལག་ལེན་སྒང་ལ་ཕར་འཁྱེར་ཐུབ་པ་བྱས། ཉམས་ལེན་སྒང་ལ་ཕར་འཁྱེར་ཐུབ་པ་བྱས། ངའི་གྲོགས་པོ་དང་ཁ་པར་ཞིག་སླེབས་སོང་། ཁ་པར་ནང་འདི་ལབ་ཀྱི་འདུག་དགེ་བཤེས་ལགས་ད་ང་ད་ལྟ་སེམས་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་ཟེར་གྱི་འདུག་ག་རེ་བྱས་སོང་ཟེར་ན་ཡིན། ཁོ་རང་དེ་ཟླ་བ་གཅིག་གཉིས་ཀྱི་པཱ་ལགས་ཨ་མ་ལགས་རྩར་གུང་སེང་སླེབས་ཡོད་རེད་བ། གུང་སེང་སླེབས་པའི་སྐབས་ལ་ག་དུས་ཡིན་ན་པཱ་ལགས་ཨ་མ་ལགས་རྩར་གུང་སེང་ཚར་ནས་ད་ཕར་ལོག་འགྲོ་བའི་སྐབས་ལ་ཨ་ནི་སེམས་སྐྱོ་ལྷང་ལྷང་ཆགས་ཀྱི་འདུག་ཟེར་གྱི་འདུག་ངས་ཁོ་རང་འདི་ལབ་པ་ཡིན། དཔེ་ཡག་པོ་རེད་ད་ཟེར་ན་ཡིན། ཁྱེད་རང་བསོད་ནམས་ཆེན་པོ་རེད་ཟེར་ན་ཡིན། སེམས་སྐྱོ་ལྷང་ཆགས་ཀྱི་འདུག་ན་དཔེ་བསོད་ནམས་ཆེན་པོ་རེད་ཟེར་ན་ཡིན། མ་རེད་ཟེར། སེམས་བསོད་ནམས་ཆེན་པོ་རེད་ཟེར། ང་སྐྱིད་པོ་མི་འདུག་ཟེར། དེ་སེམས་སྐྱོ་ལྷང་ཆགས་དུས། བསོད་ནམས་ཆེན་པོ་རེད་ཟེར་ན་ཡིན། ག་འདྲ་རེད་ཟེར། ད་མི་ཚོ་ཡིན་ན་རྐང་བཙུགས་ནས་སོ་སོའི་བེ་ཏོ་ཁྱིམ་ཚང་དང་ཚང་མ་གཡུག་བཞག་ནས་ད་བར་མཁར་དབང་ཆ་ཚང་གཡུག་བཞག་བྱས་ཧི་མ་ལ་ཡ་ལ་འགྲོ་ཞིག་སྒོམ་རྒྱག་སྒོམ་རྒྱག་ནས་ག་རེ་རེད། ཨོ་ད་སེམས་མ་སྐྱིད་པ་ག་འདྲས་ཆགས་ཀྱི་འདུག་སེམས་མ་སྐྱིད་པ་དེ་རང་གཅེས་འཛིན་བདག་འཛིན་མ་རིག་པའི་འགུལ་སྐྱོད་ག་འདྲས་རྒྱག་གི་འདུག་འོ་འདི་དཀྲུག་ཡས་དོན་དག་ལ་རྐང་བཙུགས་རི་སྒང་ལ་འགྲོ་གི་ཡོད་རེད། རི་སྒང་ལ་འགྲོ་ནས་ཨ་ནི་ཤི་ནས་སེམས་མ་སྐྱིད་པ་དེ་སྐྱེ་བཅུག་ནས། དཔེར་ན་རྒན་ལམ་རིམ་པ་རིན་པོ་ཆེ་འདི་བཀའ་གནང་གི་འདུག་ཨ། རྒན་ལམ་རིམ་པ་མཇལ་མྱོང་ག་ཚོད་ཡོད། རྡ་རམ་ས་རྒན་ལམ་རིམ་པ་མཇལ་མྱོང་གི། འོ་དེ་ད་མང་པོ་ཡོད་རེད། སོང་ཙང་རྒན་ལམ་རིམ་པ་ཞིག་བཀའ་གནང་གི་འདུག་བ། ད་སྔོན་མ་དེ་རྒན་ཤར་ཀུན་མཁྱེན་རིན་པོ་ཆེ། ཤར་ཀུན་མཁྱེན་རིན་པོ་ཆེ་དཔེ་དམྱལ་བ་སྒོམ་གནང་ནས། དམྱལ་བ་སྒོམ་གནང་བྱས་དཔེ་དམྱལ་བའི་སྡུག་བསྔལ་ཚོ་སྒོམ་གནང་བྱས་ཁོ་ན་ད་རྟོགས་པ་མཐོན་པོ་ཞིག་རེད་བ། ད་དུ་དེ་དཔེ་ཚོ་ང་ཚོ་དགོངས་པ་བཞེས་པ་ཙམ་གྱིས་ལམ་སང་ཚོར་བ་དེ་སྐྱེ་ཐུབ་ཡོད་ས་རེད་བ། ཨ་ནི་དམྱལ་བ་དང་སྒོམ་དེ་དཔེ་དངངས་སྐྲག་དེ་ཉལ་ཁྲི་ནས་མར་ཟག་རུ་གསུངས་ཡོད་རེད་ད། ཤར་ཀུན་མཁྱེན་རིན་པོ་ཆེ་ཉལ་ཁྲི་ནས་མར་ཟག་ནས་དངངས་སྐྲག་གིས། དེ་ཚོར་བ་སྐྱེ་གི་ཡོད་རེད་བ། ང་ཚོ་ཚོར་བ་སྐྱེ་ཐུབ་མི་འདུག་བ། ཚོར་བ་སྐྱེ་ཐུབ་ད་ལ་མི་ཚོ་རྐང་བཙུགས་ནས་རྦད་ཁོ་རང་ནས་མཚམས་ཐིག་ཡོད་རེད། རྦད་ཁོ་རང་ད་ཚང་མ་བློས་བཏང་ནས་ཨ་ནི་ཁྱེད་རང་རྦད་ཁོ་རང་དེ་འདྲའི་ཚོར་བ་སྐྱེ་གི་འདུག་བ། ནང་རྦད་ནང་བཞག་རོགས་བྱེད་དུས་ཨ་ནི་སེམས་མྱ་ངན་གྱིས་གཟིར་འགྲོ་དུས་ཚོར་བ་སྐྱེ་གི་འདུག་བ། དཔེ་རྩ་ཆེན་པོ་རེད་བ། འོ་ཚོར་བ་དེ་སྐྱེས་པའི་སྐབས་ལ་ནི་ང་དཀའ་ངལ་འདུག་ལབ་མ་བསྡད་པ་བྱས། འོ་ཚོར་བ་འདི་མ་སྐྱིད་པ་འདི་མ་སྐྱིད་པ་ཡོང་བ་དེ་རང་གཅེས་བདག་འཛིན་མ་རིག་པས་བྱས་པ་རེད་ད་ཟེར་ནས་ཡན་ལག་དེ་འདི་སྒང་ལ་འགྲོ་ཐུབ་པ་ཡིན་ན། འོ་ཁྱེད་རང་ཆོས་པ་ཆགས་ཀྱི་ཡོད་རེད། ད་འདི་སྒང་ལ་འགྲོ་ཡག་གི་གོ་སྐབས་རག་པ་རེད་ཁྱེད་རང་། འོ་དུས་དེ་ད་རང་འདི་ཉིད་རང་གཅེས་འཛིན་འདི་རེད་ད་ཟེར། འོ་དེ་ལས་ཕར་འགྲོ་ཐུབ་ཡ་ཅིག་ཁྱད་མཚར་ཞུ་ཆོག་རེད་ཟེར་ཡ། དེ་འདྲ་ཅིག་གལ་སྲིད་ཡན་ལག་འདི་རེད་པ། ལམ་སང་ལེ་ལན་ཐམས་ཅད་གཅིག་ལ་བདའ་གསུངས་པ་ནང་བཞིན་ཡན་ལག་དེ་བདག་འཛིན་མ་རིག་པའི་རང་གཅེས་འཛིན་ལ་ཕར་འགྲོ་སོང་ན་ངང་ངང་ཤུགས་ཤུགས་རེད་ད་བློ་ལྷན་སྐྱེས་ཀྱི། འདི་སྒང་ལ་འགྲོ་སོང་ན། ཡང་ཁོ་གཉིས་ཀྱིས་བྱེད་ཀྱི་འདུག་ཨ། དྲན་པ་དང་སེམས་ཡང་སེ་སེ། ད་ཉིད་མ་སྐྱིད་པ་ཆགས་མ་སྐྱིད་པ་མེད་པ་ཆགས་འགྲོ་རེད་ཁྱད་མཚར། དེ་ཞེ་པོ་ཅིག་ཡག་པོ་ཡོད་རེད། མ་སྐྱིད་པ་ནི་མེད་པ་ཆགས་འགྲོ་རེད། ད་ཡང་ཁོས་ཡང་རང་གཅེས་བདག་འཛིན་ད་ང་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཁོ་གཉིས་ཡང་བསྐྱར་དེ་ལག་པ་དམར་འཇུ་བྱེད་ས་རག་སོང་ཟེར། བདག་འཛིན་དང་རང་གཅེས་འཛིན་མ་དེ་ཡང་མ་སྐྱིད་པ་བཟོས་འདུག་དེ་མ་སྐྱིད་པ་བཟོས་དེ་ང་གཉིས་ངའི་སར་འདི་འདུག་ཨ་ཟེར་ནས་ངོ་ཆ་འཕྲོད་པ་དང་སེམས་ལྷོད་ཤིག་ཤིག་ཆགས་འགྲོ། ཐམས་ཅད་མ་སྐྱིད་པ་ཤོར་མ་མྱ་ངན་ཟེར་དེ་དེ་ལམ་སང་ཡལ་འགྲོ་ཡ་ཅིག་འོ་དེ་འདྲ་ཡོད་རེད། དེ་ཡིན་པ་ཙང་རྣམ་པ་ཚོས་འོ་དེ་འདྲ་ཞིག་དགོངས་བཞེས་གནང་། ད་ལྟ་དེ་སྒོམ་དགོས་ར། ཉི་མ་ཉི་མ་ཉི་མ་སྐོར་ནས་རང་གཅེས་འཛིན་གྱི་སྐྱོན་ག་རེ་ག་རེ་ངས་ད་ཅི་ཞུས་པ་ནང་བཞིན་བྱས་ནས་རྒྱུ་ནོར་ལོངས་སྤྱོད་རེད་པ་ཆ་ན་རྒྱུ་ནོར་ལོངས་སྤྱོད་མ་བྱུང་བ་འདི་སེར་སྣ་གིས་བྱས་པ་རེད། སེར་སྣ་བྱུང་བ་འདི་རང་གཅེས་འཛིན་འདྲེས་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོའི་ལུས་བདེ་ཐང་མ་ཡོང་བ་དང་ནད་ན་ཚ་གི་གོང་བུ་ཆེན་ཡོང་བསྡད་དང་དེ་འདྲའི་དཀའ་ངལ་དེ་ཚང་མ་ལོ་རང་གཅེས་འཛིན་ལ་ཐུག་བསྡད་ཡོད་རེད། ག་ནས་གཞན་ལ་སྡུག་པོ་བཏང་བསྡད་དེ། སྐྱེ་བ་སྔོན་མ་དང་ཚེ་འདི་ལ་སྡུག་པོ་མ་བཏང་ནས་སྐྱེ་བ་སྔོན་མ་སྡུག་པོ་བཏང་ཡོད་རེད་བ། འདི་གིས་འགྲིག་པ་རེད། སྡུག་པོ་བཏང་རང་གཅེས་འཛིན་གྱིས་བྱེད་དགོས་ཡོད་རེད་བ། སོང་ཙང་འདི་གིས་ཨ་ནི་སོ་ནད་སྣ་དགུ་བེ་ཏོ་འགྲང་ཡ་དང་ནད་དང་དྲག་པོ་འགྲང་ཡ་དང་། འོ་དེ་འདྲ་བྱུང་སྟེ་ཡ་ད་རང་གཅེས་འདི་གི་རེད་འདུག་བ། ལས་སྒྲིབ་སྒྲིབ་པ་དང་སྒྲིབ་པ་དག་ཚབས་ཆེན་པོ་ཡོད་རེད། སྒྲིབ་པ་དག་ཚབས་ཆེན་པོ་འོ་འདི་ཚོ་དགོངས་པ་བཞེས། འོ་ཡང་སེ་ཡང་སེ་དགོངས་པ་བཞེས་པ་ནི་ག་རེ་བྱས་རང་གཅེས་འཛིན་སྐྱོན་ཤུགས་ཆེ་རུ་ཆེ་རུ་ཆེ་རུ་མཐོང་ཡོང་དུས་ད་ཡང་རང་གཅེས་འཛིན་འགུལ་སྐྱོད་རྒྱག་འདུག་ཡང་རང་གཅེས་འཛིན་འགུལ་སྐྱོད་རྒྱག་གི་འདུག་བ་ཟེར་དུས་རང་གཅེས་འཛིན་གྱི་ཉེས་དམིགས་ཇི་ཙམ་གྱིས་མཐོང་བ་དེའི་ཚོད་ཅིག་གིས་ཨ་ནི་རང་གཅེས་འཛིན་མེད་པ་བཟོ་གི་རེད། རང་གཅེས་འཛིན་ང་ལ་གནོད་ཀྱི་འདུག་ཟེར་གྱི་ཡོད་རེད། རང་གཅེས་འཛིན་མེད་པ་བཟོ་ལ་ཐབས་ཤེས་ག་རེ་ཡོད་རེད། འོ་ད་རང་གཅེས་འཛིན་གྱི་ལྡོག་ཕྱོགས་དེ་རེད་བ། དཔེར་ན་གནམ་གཤིས་གྲང་མོ་ཡོད་ན་འཁྱག་པའི་སྡུག་བསྔལ་དེ་ཡོད་པ་ན་འཁྱག་པའི་སྡུག་བསྔལ་དེ་མེད་པ་བཟོ་ག་རེ་བྱེད་དགོས་རེད། དྲོད། འཁྱག་པའི་གི་ལྡོག་ཕྱོགས་གྲང་བའི་རེག་པའི་ལྡོག་ཕྱོགས་དྲོད་དེ་ཡར་སྤར་དགོས་འདུག་བ། དེ་ནང་བཞིན་རང་གཅེས་འཛིན་དེ་གི་སྡུག་པོ་བཏང་གི་ཡོད་ན་སྡུག་པོ་བཏང་གི་ཤེས་པ་ཡིན་ན་རང་གཅེས་འཛིན་མེད་པ་བཟོས་པ་ལ་རང་གཅེས་འཛིན་གྱི་ལྡོག་ཕྱོགས་གཞན་གཅེས་འཛིན་དང་ནི་དཔེ་རྩ་ཆེན་པོ་ཚོར་ཡོང་གི་རེད། དཔེར་ན་ང་ཚོ་ཊི་བི་ན་བསྡད་ཡོད་ན། ཊི་བི་ན་དུས་ན་ནས་པས་ནས་ན་ཚ་རྩད་གཅོད་ཐེབས་རོགས་མ་བྱས། ཨ་ནི་ན་པས་དཀའ་ངལ་ཞེ་པོ་འཕྲད། ད་ན་ཚ་རྩད་རོགས་ཐེབས་རོགས་བྱས་ན་རྩད་གཅོད་ཐེབས་རོགས་བྱས་ན་རྩད་གཅོད་ཨ་ནི་ཧོབ་ཏེ་ལ་སྨན་པ་ཡག་པོ་ཞེ་པོ་ཐུག་ཅིག་ཁྱེད་ན་ཚ་ཊི་བི་རེད་ཤག་ཟེར་སོང་མ། ད་སྨན་འཐུང་ཡོང་དུས་ནས་སྨན་འཐུང་ཡོང་དུས་ནས་སེམས་དགའ་ལྷང་ལྷང་ཡོང་གི་རེད། རེད་མ་རེད། སྨན་འཐུང་ཡོང་དུས་ནས། རེད་པ། ད་ན་ཚ་དྲག་རོགས་བྱེད་དུས་ག་རེ་ཧ་གོ་ཡོད་པས། སྨན་བརྗེ་འགྲོ་རེད། སྨན་བརྗེ་རུ་ན་ཚ་དྲག་རོགས་བྱེད་ཀྱི་ཡོད་ཟེར་བ་འདྲ། སྨན་ཡང་སེ་ཡང་སེ་དྲན་གྱི་འདུག་ན་ཚ་སྡུག་པོ་ཡོད་པའི་རྟགས་རེད། རེད་སོང་ངས། སོང་ཙང་ན་ཚ་དེ་ཡོད་པའི་སྐབས་ལ་ཨ་ནི་སྨན་དེ་གི་རིན་ཐང་ཚོར་ཡོང་གི་ཡོད་རེད། སྨན་རིན་ཐང་ནི། དེ་ནང་བཞིན་བྱས་ནས་རང་གཅེས་འཛིན་གྱི་སྐྱོན་དེ་མང་པོ་བསམ་ཡོང་དུས་གཞན་གཅེས་འཛིན་གྱི་རིན་ཐང་ཚོར་ཡོང་གི་རེད། ད་གཞན་གཅེས་འཛིན་རིན་ཐང་མཐོང་ཡོང་དུས་གཞན་ལ་བརྩེ་བ་བྱེད་ཡོང་དུས་རེད་པ། ང་ཚོས་ད་ངས་ཁོ་ལ་རོགས་པ་བྱས་པ་ཡིན། ང་ཚོ་འདི་ཡོད་རེད་འདི་ཟེར། ངས་ཁོ་ལ་རོགས་པ་བྱས་ཡིན་ཁོ་མ་རབས། དེ་ཁོ་ཅི་ག་ཚོད་རེད་དེ་ག་ཚོད། ཁོ་མ་རབས་དེ་བཀའ་དྲིན་བསམ་ཤེས་མི་འདུག་བ་དེ་ལྟ་ད། མ་རབས་དེ་ཡང་ཁོས་འདི་བྱས་སོང་ཨ། ང་ལ་ཚུར་རོགས་པ་བྱས་མ་སོང་ཨ། རེད་པ། པ་དེ་རེ་བ་དེ་ལན་ལ་རེ་བ་དེ་ཞུ་འདུག་བ། འོ་དེ་ག་འདྲ་ཡིན་དེ་སི་ཨ། དེ་ད་དཔེར་ན་སྤུ་གུ་ཅིག་རེད་བ། སྤུ་གུ་སྤྱོད་པ་སྤུ་གུ་ཆུང་ཆུང་སྤྱོད་པ་གྱོང་པོ་བྱེད། ལོ་ལྔ་དྲུག་སྤྱོད་པ་གྱོང་པོ་བྱེད་དེ་མཁན་ཅིག་རེད་བ། ཨ་མས་ཀྱི་སྤུ་གུ་དེ་ག་འདྲ་ཡིན། ལོ་ལྔའི་རིང་ལ་གསོ་སྐྱོང་བྱས་ཏེ་དེ་དཀའ་ལས་ཁག་ཡོད་རེད། ནར་སི་གིས་སྤུ་གུ་དེ་ལོ་ལྔ་གསོ་སྐྱོང་བྱས་དཀའ་ལས་ཁག་ཡོད་རེད། ནར་སི་གིས་གསོ་སྐྱོང་བྱས་དཀའ་ལས་ཁག་གང་ཡིན་ན། ལ། སྤུ་གུ་གྱོང་པོ་དང་ཨ་མ་དང་གཉིས་ཀ་ལ་གཅིག་པ་རེད་བ། ཨོ་ཨ་མ་དེ་ལ་བརྩེ་བ་ཡོད་རེད་བ། བརྩེ་བ་ཡོད་བ་བརྩེ་བ་དེ་གི་ག་རེ་ཟེར་སེམས་པ་ལ་ཕལ་ཆེར་དཀའ་ལས་ཁག་སྣང་དེ་སླེབས་ཀྱི་ཡོད་མ་རེད། དཀའ་ལས་ཁག་པའི་སྣང་བ་དེ་སླེབས་ཀྱི་ཡོད་མ་རེད། ད་བརྩེ་བ་དེ་མེད་དུས་ཨ་ནི་བར་ན་ཨའུ་ཊི་ལམ་སང་སླེབས་ཀྱི་ཡོད་རེད། ད་དཔེར་ན་སྨན་ཁང་ནང་ལ་ཡིན་པ་ནི་ད་ལྟ་ཏོག་དབྱིབས་ནད་ཡམས་སྐབས་ལ། ཏོག་དབྱིབས་ནད་ཡམས་སྐབས་ལ་བད་ཁོ་ད་སྨན་པ་ཚོ་ཨ་བོ་དཀའ་ལས་ལ་སྨན་པ་ཚོ་བད་ཁོ་ཐང་ཆད་ནས་རེད་བ། ད་མི་ག་ཚོད་ག་ཚོད་བད་བརྒྱ་ཕྲག་སྟོང་ཕྲག་ལྟ་དགོས་རེད་བ། ཨ་ནི་དེ་སྨན་ཞབས་ཚོ། ད་སྨན་པ་ཚོ་བད་ཁོ་ངལ་གསོ་རྒྱག་ཡ་མེད་ནས་བད་ཁོ་ནས་འགའ་ཤས་ད་བད་ཁོ་ནས་ཞྭ་ལའི་སྒང་ལ་བད་ཁོ་ངལ་ཞིག་ལམ་སང་གཉིད་ཤོར་འགྲོ་འདུག་བ། དེ་འདྲ་ཡོད་རེད་བ། ད་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་མས་ཀྱི་སྤུ་གུ་ལ་སྐྱོང་བརྡར་བྱེད་སྟངས་འདི་ད་ཉིན་གང་མཚན་གང་རེད་བ། ད་ཆུང་ཆུང་སྐབས་བསམ་བློ་བཏང་ད། ཨ་མ་དེ་བྱེད་སྟངས་འདི་ཡིད་མ་ཆེས་རེད། ད་དངོས་གནས་ཁོ་རང་ཧ་ལས་པའི་བརྩེ་བ་རེད་བ། དེ་འདྲའི་བསམ་བློ་བཏང་ཡོང་དུས་དངོས་གནས་ཨ་མའི་བརྩེ་བ་བྱེད་སྟངས་བསམ་བློ་བཏང་ད་ཨ་མ་དེ་སྙིང་རྗེ་རུ་ཞིག་འདུག་བ། དངོས་གནས་སོ་སོ་ཡར་ལོ་ཡར་སླེབས་དུས་མ་བསམ་བློ་བཏང་པ་ཡིན་ན་སྙིང་རྗེ་རུ་ཞིག་འདུག་བ། ཨོ་དེ་འདྲ་བྱས་ནས་ད་གང་ལྟར་ཡིན་ཅིག་ག་སུ་རེད། ཅིག་ཨ་མས་སྤུ་གུ་དེ་འདི་ག་ཅིག་ལོ་དང་ལོ་ལོ་དང་ལོ་གསོ་གི་ཡོད་རེད། ད་འདི་ག་ཞིག་དཀའ་སྡུག་མྱོང་གི་ཡོད་རེད་དེ་བར་ནི་ཨའུཊ་ཡོང་གི་ཡོད་མ་རེད་པ། ད་ང་རང་ཚོ་ནམ་རྒྱུན་ཡིན་པ་ན་ཕལ་ཆེར་ཆུ་ཚོད་9་པ་ནས་ཆུ་ཚོད་5་པ་9 to 5་ལབ་རེད། ད་ཆུ་ཚོད་9་པ་ནས་5་པའི་བར་ལས་ཀ་དེ་བར་ནི་ཨའུཊ་ལམ་སང་ཆགས་འགྲོ་གི་འདུག་པ། ཨ་མ་དཔེ་ཆུ་ཚོད་24་རེད་པ། བར་ནི་ཨའུཊ་ཆགས་ཀྱི་མི་འདུག་པ། ཁ་བརྩེ་བ་དེ་རེད་པ། འོ་དེ་ནང་བཞིན་བྱས་ནས། འོ་དེ་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོ་རེད་པ། ད་གང་ལྟར་ཡིན་གཞན་གཅེས་འཛིན་དེ། གཞན་གཅེས་པར་འཛིན་པ། གཞན་གཅེས་པར་འཛིན་པ་ལ་ཨ་མ་ལ་བར་ནི་ཨའུཊ་ཡོང་གི་ཡོད་མ་རེད། བརྩེ་བ་དངོས་གནས་ཆགས་ཀྱི་ཡོད་རེད་པ། ད་གཞན་གཅེས་འཛིན་འདི་ང་ལ་ཕན་གྱི་འདུག་དྲན་ཡོང་དུས་བར་ནི་ཨའུཊ་ཆགས་ཀྱི་ཡོད་མ་རེད། སེམས་ཅན་ལ་ཕན་པ་བྱེད་པའི་སྐབས་ལ་རེད་པ། སྙིང་རྗེ། ཕན་པ་བྱེད་པའི་སྐབས་ལ་ངས་ཁྱེད་རང་ལ་ཕན་ཐོགས་བྱས་ཡོད་ད་ཟེར་གྱི་ཡོད་རེད་པ། ཨ་མས་ལབ་ཀྱི་མ་རེད་པ། ངས་ཁྱེད་རང་ལ་རྦད་དེ་ཕན་ཐོགས་བྱས་ཡོད་ད། འགྲོ་སོང་བཏང་ཡོད་ད་ལབ་ཀྱི་མ་རེད་པ། ད་ཨ་མ་ཁ་ཤས་ལབ་ཀྱི་ཡོད་རེད་ཡ། ད་ཨ་མ་སྟོང་ཕྲག་ཁྲི་གཅིག་ནང་ལོགས་ནས་ཨ་མ་གཅིག་གཉིས་ཀྱིས་ལབ་ཀྱི་ཡོད་རེད། དེར་མ་གཞན་ཨ་མས་ལབ་ཀྱི་མ་རེད། ཨ་མ་ལོ་སྤུ་གུ་ལོ་50་60་སླེབས་ས་ནས་ད་ལྟ་ཨ་མས་སྤུ་གུ་མཐོང་དུས་སྤུ་གུ་ཆུང་ཆུང་ནང་བཞིན་མཐོང་གི་འདུག་པ། སྤུ་གུ་ཆུང་ཆུང་ནང་བཞིན་མཐོང་། ད་དུང་ཁོ་ལ་བལྟ་ཁ་ལག་ག་རེ་རེད། ཁོ་སྙིང་རྗེ། ཁོ་ཁ་ལག་རག་ཡོད་ཀྱི་མ་རེད། དེ་འདྲའི་བརྩེ་བ་བྱེད་ཀྱི་འདུག་པ། སོང་ཙང་ཁ་སུས་སེམས་པ་འདི་ཡོད་རེད། ད་དེ་ཟེར་ཡ། ཕར་བརྩེ་བ་བྱེད་པ་ཕན་པ་བྱེད་པའི་སྐབས་ལ་ངས་ཕན་ཐོགས་བྱེད་ཀྱི་ཡོད་ད་ཟེར་གཅིག་ཡོད་རེད། ཡང་ཕན་པ་བྱེད་པའི་སྐབས་ལ་ཨོ་འདི་ང་ལ་ཕན་གྱི་འདུག་ཟེར་གཅིག་གཉིས་ཡོད་རེད། ང་ལ་ཕན་གྱི་འདུག་ཟེར་ཡ་དེ་མི་དེ་བར་ནི་ཨའུཊ་ཅེས་བྱེད་ཀྱི་མ་རེད། དཔེར་ན་ང་རང་ཚོ་དེ་ཟེར་སོ་སོ་བྷི་རེག་ཕ་སི་ཊི་སྤྲད་ཡོད་རེད་པ། བྷི་རེག་ཕ་སི་ལོ་ག་ཚོད་སྤྲད། སོ་སོ་བྷི་རེག་ཕ་སི་ལོ་ག་ཚོད་སྤྲད། ཨ་སེང་ལ་ལོ་ག་ཚོད། ད་ལྟ་བུ་སྤྲད་དེ་རེད་པ། བྷི་རེག་ཕ་སི་སྤྲད་ནས་བར་ནི་ཨའུཊ་ག་ཚོད་ཆགས་སོང་། ད་ཡིན་ད་ཡིན་ད་ཚོད་ཡིན་ཚོད་ཡིན། ད་ངས་ལོ་འདི་ག་ཙམ་མོ་སྤྲད་ཚར་ཡིན་ད་ཟེར། དཔེར་ན་མི་ཞིག་རེད་པ། ད་ཁྱེད་རང་ཁོ་ལ་བྷི་རེག་ཕ་སི་སྤྲད་ཤོག་ཨ་ཟེར་རེད་པ། ཉི་མ་རྟག་པར་བྷི་རེག་ཕ་སི་སྤྲད་ག་ཚོད་སྤྲད་ཐུབ་ཡོང་། བདུན་ཕྲག་གཅིག་སྤྲད་ཐུབ་ཡོང་། ཟླ་བ་གཅིག་སྤྲད་ཐུབ་ཡོང་། ཨ་ནི་ག་རེ་བྱས་ན་ད་ཡིན་ད་ཡིན་ཟེར་གྱི་རེད་པ། ད་ཡིན་ཟེར་གྱི་རེད་པ། བར་ནི་ཨའུཊ་ཆགས་འགྲོ་གི་རེད་པ། ད་ཡིན་ད་ཡིན་ད་ཁྱེད་རང་ཁྱེད་རང་འགྲོ་ཤོག་ཟེར་གྱི་རེད་པ། ཡིན་ན་སོ་སོ་བྷི་རེག་ཕ་སི་སྤྲད་ལ་ཐང་ཆད་ཀྱི་མི་འདུག་པ། ཁ་སང་ང་ཟེར་རང་གཅེས་དེ་ང་ཟེར་རྩ་ཆེན་པོ་རེད་འདུག་ག་མ་རེད། འོ་སོང་ཙང་ང་ལ་ཕན་གྱི་འདུག་ལབ་ཡོང་དུས་ཙམ་པ་ལ་དེ་ལ་བར་ནི་ཨའུཊ་ཐང་ཆད་ཡ་དེ་སླེབས་ཀྱི་ཡོད་མ་རེད། ཨ་ནི་ཅིག་སོ་སོས་ཕར་བརྩེ་བ་བྱེད་པའི་སྐབས་ལ་བརྩེ་བ་དང་ཕན་པ་བྱེད་པ་ལ་གཞན་གཅེས་པར་འཛིན་པའི་སྐབས་ལ་ཐང་ཆད་སྣང་སླེབས་ཀྱི་ཡོད་མ་རེད། ག་རེ་འདུག་ང་ལ་ཕན་གྱི་འདུག་ཟེར་དེ་ག་རེ་ཟེར། ང་ལ་ག་རེ་ཕན་གྱི་འདུག་རང་གཞན་གཅེས་འཛིན་ཞིག་ང་ལ་ག་རེ་ཕན་གྱི་འདུག་གཞན་གཅེས་འཛིན་དེ་རང་གཅེས་འཛིན་ལ་གནོད་ཀྱི་འདུག་རང་གཅེས་འཛིན་དེ་ང་ལ་གནོད་ཀྱི་འདུག་ངའི་དགྲ་བོ་དེ་མེད་པ་བཟོ་གི་འདུག་རེད་པ། གཞན་གཅེས་འཛིན་དེ་ངའི་དགྲ་བོ་མེད་པ་བཟོ་གི་འདུག་ངའི་དགྲ་བོ་དེ་གིས་སྡུག་བསྔལ་ཚང་མ་འདྲེན་གྱི་འདུག་མིག་ཆུ་ཚང་མ་འདི་གིས་འཐེན་གྱི་འདུག་སྡུག་བསྔལ་ཚང་མ་མྱང་དགོས་འདི་གིས་ནང་བཅུག་འདུག་ད་ཁོ་མེད་པ་བཟོ་གི་འདུག་གཞན་གཅེས་འཛིན་དེ་གཞན་གཅེས་འཛིན་དཔེ་རྩ་ཆེན་པོ་རེད་ཤག་ཟེར། གཞན་གཅེས་འཛིན་བྱས་ཡོང་དུས་དཔེ་རྩ་ཆེན་པོའི་འདུ་ཤེས་སླེབས་ཀྱི་ཡོད་རེད། ཨོ་ངས་བྱས་ཡོད་ད་ཟེར་འདི་རྒན་པ་རྒན་པ་བཤད་ཀྱི་འདུག་པ། ད་ཡུས་བཤད་ཀྱི་འདུག་འདི་ཅི་སླེབས་ཀྱི་མ་རེད། བོད་པའི་ཚིག་ཡུས་བཤད་ཟེར་ཨིན་ཇི་ནང་ག་ལབ་རེད། ཨིན་ཇི་ནང་ག་རེ་ཡུས་བཤད་ཟེར་བོད་པའི་ཚིག་རྣོ་པོ་ཞིག་རེད་ཤག་ལ། ལ། གྷ་རཇ་མ་རེད། བྷི་རེག་འདྲ་བོ་ཅིག་རེད་པ། བྷི་རེག་འདྲ་བོ་ཅིག་རེད། ད་ཡུས་བཤད་ཟེར་དུས། ལ། ད་ཐུགས་རྒྱལ་མི་འདུག་བོད་པའི་ཚིག་ད་མ་གཞི་འདུག་པ། ཡང་ཨིན་ཇི་ཚིག་ཁ་ཤས་བོད་ནང་ཏག་ཏག་མེད་འདི་ག་བོད་ཡིག་ཚིག་ཁ་ཤས་ཨིན་ཇི་ནང་ཏག་ཏག་མེད་དེ་འདྲ་འདུག་པ། ད་གང་ལྟར་འདི་ཟེར་ཡ་འདི་དཔེ་ཡག་པོ་ཡོད་རེད། རང་གཅེས་འཛིན་གྱི་སྐྱོན་ཇི་ཙམ་གྱིས་བཏང་བའི་བསམ་བློ་བཏང་བའི་ཚུལ་རང་གཅེས་འཛིན་དཔེ་ནག་པོ་རེད་ཤག་ད་དཔེར་ན་ང་རང་གཟིགས་དང་དགོངས་པ་བཞེས་དང་། ད་དཔེར་ན་འདི་བྱ་གསོ་ཁང་ནང་ལོགས་རེད་པ། བྱ་གསོ་བྱ་འདི་ག་ཚོད་ག་ཚོད་བསད་ཀྱི་ཡོད་རེད། ད་ང་རང་ཚོ་བྱ་འདི་སྐྱེ་བ་ག་ཚོད་ག་ཚོད་ལེན་ཚར་རེད། ད་བསད་ཀྱི་ཡོད་རེད་པ། ད་བསམ་བློ་བཏང་ན་གལ་ཏེ་ད་ལྟ་ང་རང་ཚོ་མི་གཅིག་གིས་སྐད་ཆ་དྲིས་པ་ཡིན་ན། ད་སྡུག་བསྔལ་ག་ཚོད་ཡོད་རེད། དེ་སྔ་དེ་ཡན་ལག་བཙུགས་ས་རང་གཅེས་འཛིན་རེད། ད་བཙུགས་ས་རང་གཅེས་འཛིན་ཐུག་བསྡད་ཡོད་རེད། རང་གཅེས་འཛིན་རང་ཁ་ཐུག་དེ་མི་དེ་གིས་བྱེད་ཀྱི་ཡོད་རེད་པ། ཁ་ཐུག་དེ་མི་དེ་བྱེད་ཀྱི་ཡོད་རེད་དེ། མི་དེ་དང་འཕྲད་དགོས་ཡ། སོ་སོ་ལ་ནུས་པ་མེད་པ། དེ་གི་ཚང་མ་རྐྱེན་གསུམ་དེ་ལས་ཀྱིས་བྱས་རེད་པ། ལས་དེ་ཁོས་བསགས་བྱུང་། རང་གཅེས་འཛིན་བསགས་བྱུང་རེད་པ། ཨོ་དེ་འདྲའི་བསམ་བློ་བཏང་ནས་ད་རང་གཅེས་འཛིན་དཔེ་ནག་པོ་རེད་ཤག་དེ་མེད་པ་བཟོ་དགོས་འདུག་ད་རང་གཅེས་འཛིན་ག་ཚོད་ཅིག་གིས་ཨ་ནི་ཅིག་གི་མི་དགའ་བའི་བསམ་བློ་སྐྱེས་པ་ཡིན་ནའི་གཞན་གཅེས་འཛིན་ལ་ཡོན་ཏན་མཐོང་འགྲོ་རེད། གཞན་གཅེས་འཛིན་དེ་ཨ་ནི་ཇི་ཙམ་གྱིས་གཞན་གཅེས་འཛིན་ལ་ཡོན་ཏན་མཐོང་བ་དང་དེ་ལ་དཔེ་གཅེས་པའི་བསམ་པ་དེ་སྐྱེ་ཡོང་དུས་གཞན་གཅེས་འཛིན་དཔེ་དཔེ་རྩ་ཆེན་པོ་རེད་ཤག་དེ་སྐྱེ་ཡོང་དུས་གཞན་གཅེས་འཛིན་བྱས་ལ་དགའ་པོ། ཨ་ནི་སེམས་ཅན་གཞན་ལ་དུས་སེམས་པ་ལ་དཔེ་གཞན་མི་སྤྱོད་པ་ངན་པོ་ཡིན་ནའི་ཡིན། ག་ན་ཁོ་ལ་ཆ་ག་ཇི་ཙམ་གྱིས་དཔེ་སོ་སོས་ཁོ་ལ་ཡ་རོགས་པ་བྱས་བྱས་འདུག་ངས་རང་གཅེས་འཛིན་དུ་གནོད་ཀྱི་འདུག་རང་གཅེས་འཛིན་གནོད་ཡོང་དུས་ང་རང་དཔེ་ཁོ་རང་སྡུག་བསྔལ་མྱངས་མ་དགོས་པ་ཆགས་ཀྱི་འདུག་ཨོ་ད་འདི་སྐོར་ར་རྒྱབ་ཐུབ་པ་བྱེད་དགོས་རེད། ལགས་སོ། ད་འདུག་སེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་ངོ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་ངོ་ནས་བསམ་པ། ད་རང་གཅེས་འཛིན་གྱི་རེད་པ། རང་གཅེས་འཛིན་གྱི་སྐྱོན་བསམ་ནས་འདི་གིས་ད་སྐྱོན་དེ་སེལ་བ་ལ་གཞན་གཅེས་འཛིན་གྱིས་སེལ་གྱི་ཡོད་རེད། གཞན་གཅེས་འཛིན་གྱི་ཡོན་ཏན་རེད། རང་གཅེས་འཛིན་གྱི་སྐྱོན་ང་རང་ཚོ་མི་འདོད་པའི་སྡུག་བསྔལ་སེལ་ཡ་དེ་གཞན་གཅེས་འཛིན་ཇི་ཙམ་བྱེད་པ་ཚོད་ཅིག་གིས་རང་གི་གཅེས་འཛིན་གྱིས་དྲངས་བཞག་པའི་ སྡུག་བསྔལ་དེ་ཚང་མེད་པ་ཆགས་འགྲོ་གི་ཡོད་རེད། འདི་ཡོན་ཏན་རེད་བ། འོ་དེ་ད་འདུག་བྱས་ནས་དགོངས་པ་བཞེས་ཡོད་བྱས། ད་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ་བྱས། ད་དེ་གཉིས་ཚགས་སུ་ཚུད་པ་ཡིན་ན། དེ་གཉིས་ཡག་པོ་ཞེ་པོ་ཅིག་མང་པོ་དགོངས་པ་བཞེས་པ་ཡིན་ན། ཨ་ནི་ད་ལྟ་བཞི་པ་དང་ལྔ་པ་དེ། གཏོང་ལེན་རེད་བ། ད་གཏོང་ལེན་ཉམས་ལེན། རིམ་པ་བཞི་པ་དང་རིམ་པ་ལྔ་པ་གཉིས་དེ། རིམ་པ་བཞི་པ་དང་ལྔ་པ་གཉིས་དེ་དཔེ་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གཉིས་བསམ་བློ་ཞེ་དྲག་མ་བཏང་བ་ཡིན་ན། གཏོང་ལེན་གྱི་ནུས་པ། གཏོང་ལེན་དེ་དཔེ་ནུས་པ་ཆུང་ཆུང་རེད། ནུས་པ་ཆུང་ཆུང་ཡིན་པ་ཙང་། ཨ་ནི་གཏོང་ལེན་བྱས་ཡོང་དུས་ཕན་རྒྱུའི་ཚབ་ལ་གནོད་མཁན་དེ་འདྲ་ཡོད་རེད། གཏོང་ལེན་སྒོམ་ནས་ཕན་རྒྱུའི་ཚབ་ལ་གནོད་མཁན་མང་པོ་ཡོད་རེད་ད། མི་ཁ་ཤས་དཔེ་ཁོ་རང་དཀའ་ངལ་འདྲ་མི་འདྲ་བྱུང་། སེམས་མ་སྐྱིད་པ་བྱུང་། དེ་བྱས་ཏེ་ཨ་ནི་ཁ་ཤས་བླ་མ་ཁ་ཤས་འགྲོ་བ་འགྲོ་བ་དེ་འདྲས་དང་། ཨ་ནི་ཡང་ཅིག་ཆོས་པ་ཡིན་ཟེར་དེ་འདྲས་སུ་འགྲོ་བའི་སྐབས་ལ་ད་གཏོང་ལེན་སྒོམ་དགོས་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོང་གི་འདུག་ཡོང་མི་འདུག་གཏོང་ལེན་དགོས་རེད། གཏོང་ལེན་སྒོམ་མི་ད་གང་ལས་སྡུག་པ་ཆགས་མཁན་དེ་འདྲ་ཡོད་རེད། ད་ག་རེ་ཟེར་བ་ཡིན་ན། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་སྒོམ། དེ་གཉིས་རིམ་པ་ཡག་པོ་ཞེ་པོ་སྒོམ་ཐུབ་ཡོད་ན། ད་གཏོང་ལེན་སྒོམ། གཏོང་ལེན་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། གཏོང་ལེན་ག་ཚོད་སྒོམ་ནས་སེམས་སྐྱིད་དུ་སྐྱིད་དུ་སྐྱིད་དུ་འགྲོ་རེད། ད་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ། དེ་གཉིས་བྱེད་མ་ཐུབ་ན། གཏོང་ལེན་སྒོམ་པ་དེ་གི་སྲོག་རླུང་ད་དུང་མང་འཕར་འགྲོ་རེད། སེམས་མ་སྐྱིད་པ་མང་ཆགས་འགྲོ་རེད། དེ་ཡིན་པ་ཡིན་ཙང་། ག་དུས་ཡིན་ནའི་གཏོང་ལེན་སྒོམ་པའི་མི་འགའ་ཤས་ལམ་སང་གཏོང་ལེན་སྒོམ། ད་དེར་ཆོས་གཏོང་ལེན་སྒོམ་དགོས་རེད་ཟེར། རེད་པ། གཏོང་ལེན་སྒོམ་དུས་ངས་ཅིག་ད་འདི་གནས་ཚུལ་མང་པོ་བྱུང་སོང་། དེ་རྒྱ་གར་ཨ་ཅག་ལགས་ཤིག་ཡོད་རེད། དེ་ང་ཚོ་མ་གི་རྒྱ་གར་ལྷོ་ཕྱོགས་ལ་ང་Buddhist Psychology ནང་པའི་གི་སེམས་ཁམས་སྐོར་ལ་བཤད་ག་ཡོང་རོགས་བྱེད་ཟེར་ལབ་ནས། ཅིག་འཛིན་གྲྭ་ཚུགས་རོགས་བྱེད་ཟེར། དེ་བྱས་སོང་ཨ། ད་མ་གིར་འགྲོ་བའི་སྐབས་ལ་གནམ་གྲུ་གནམ་ཐང་ལ་མོ་ང་ལེན་ག་སླེབས་སོང་། ད་ལེན་ག་སླེབས་བྱས། ཨ་ནི་ང་ཚོ་དེ་ད་ན་མོ་ཊའི་ནང་ཆུ་ཚོད་1་འགྲོ་དགོས་འདུག་ཨ་ནི་དེ་འདྲའི་སྐོར་སྐད་ཆ་བཤད་བྱས། ཨ་ནི་ཁོ་ཚོས་དྲི་བ་མང་པོ་དྲིས་ཀྱི་འདུག་གཏོང་ལེན་སྐོར་སྐད་ཆ་བཤད་སོང་། གཏོང་ལེན་སྐོར་ངས་འདི་ལབ་ཡིན། ད་གཏོང་ལེན་ལ་དེ་ག་ཚོད་རེད། བདག་གཞན་མཉམ་བརྗེ་གི་རིམ་པ་དང་པོ་གཉིས་པ་དེ་ཚོ་སྤུས་དག་པོ་མ་བྱས་ན། རིམ་པ་དང་པོ་གཉིས་པ་གསུམ་པ་དེ་སྤུས་དག་པོ་མ་བྱས་ན། བཞི་པ་ལྔ་པ་གཏོང་ལེན་སྒོམ་པ་ནི་ཕན་པ་ལས་གནོད་པ་ཆེ་གི་རེད་ད་ཟེར་ངས་ལབ་ཡིན། དེ་ཨ་ནི་ཁོ་རང་ཟེར་གྱི་འདུག་དེ་དངོས་གནས་རེད་ཤག་ཟེར་གྱི་འདུག་ཁོ་རང་བྱུང་སོང་ཟེར་གྱི་འདུག་ད་དཀར་པོ་བྱས་ནས་ད་འདོད་སྲོག་རླུང་འཕར་ནས་ད་གཏོང་ལེན་ཉམས་ལེན་བྱས་པ་ཁོ་རང་ནས་བསམ་བློ་འཁོར་ནས་ཞེ་མེད་རྒྱག་རུ་ཆགས་འདུག་ཟེར་གྱི་འདུག་འོ་དེ་བདེན་པ་རེད་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས། ད་ཡང་འགའ་ཤས་ཐབས་ལ་མི་མཁས་པ་ཞིག་ལམ་སང་གཏོང་ལེན་སྒོམ་ལབ་ཀྱི་འདུག་པ། དེ་འགྲིག་གི་ཡོད་མ་རེད། དེ་ང་ཚོ་ཕྱོགས་མཚམས་ལྟ་གི་དེ་བྱེད་དགོས་ཡོད་རེད་པ། ལགས་སོ། ད་འདི་རུ་བྱས། ད་རིམ་པ་བཞི་པ་དང་རིམ་པ་ལྔ་པ་དེ་འདུག་ཟིན། རིམ་པ་བཞི་པ་དེ་ཨ་ནི་ག་རེ་ཡིན་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ཟེར། ད་ལེན་པ། ད་རིམ་པ་ལྔ་པ་དེ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར། ད་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། ད་ལེན་པ་ཟེར་དུས་ལེན་ཡ་དེ་ལ་སྡུག་བསྔལ། ད་སྡུག་བསྔལ་ལེན་ཡ་དེ་རེད། གཞན་གྱི་སྡུག་བསྔལ་རང་གི་སྟེང་དུ་ལེན་ཡ་དེ་རེད། ད་གཞན་གྱི་སྡུག་བསྔལ་རང་གི་སྟེང་དུ་ལེན་པ་དེ་ལ་སྡུག་བསྔལ་དེ་ལ་སྡུག་བསྔལ་གསུམ། ད་ག་རེ་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ག་རེ་སྡུག་བསྔལ་གསུམ་པ་རེད། སྡུག་བསྔལ་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། འོ་ད་ཡར་ལེན་པའི་སྐབས་ལ་རེད་པ། ཡར་ལེན་པའི་ཁར་དབུགས་ཡར་འཐེན་ཡོང་དུས་ཨ་ནི་སྣ་བུག་གཡོན་པ་ནས་དབུགས་ཡར་འཐེན་ཡོང་དུས་ད། གཏོང་ལེན་ག་ཟེར་ད། ག་ཟེར་གཏོང་ལེན་སྙོམས་པ་ད་རླུང་ལ་བསྐོན་པར་བྱ་གསུངས་པ་རེད་ད། གཏོང་ལེན་རླུང་ལ་བསྐོན་པར་བྱ་ཟེར་ནས། ད་རླུང་དབུགས་ཡར་མར་བཏང་ཡོང་དུས་ཨ་ནི་གཏོང་ལེན་སྒོམ་པའི་གསུངས་པ་རེད། བློ་སྦྱོང་ནང་བྱས་ཡོང་དུས། ད་ཡིན་ད་ང་ཚོ་ཡར་ཙོག་ཙོག་ཞུ་ཨ། ཙོག་ཙོག་ཞུས་ང་ཚོ་མཉམ་དུ་ངས་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་རྣམ་པ་ཚོ་སྒོམ་གྱི་སྒོམ་གནང་དགོས་པ་རེད་ད། ད་ལེན་པ་དེ་རེད་ད། རེད་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བྱས་ནས་ད་ཨ་རོ་འདི་དགོངས་པ་བཞེས་རོགས་གནང་། དངོས་གནས་ད་སེམས་ཅན་ཐམས་ཅད་ང་ལ་ཞེ་པོ་ཅིག་དྲིན་ཆེན་པོ་རེད་ཤག་གཞན་ལ་བྱེད། རང་སྡུག་པོ་བཏང་མཁན་དེ། ང་སྡུག་པོ་བཏང་མཁན་ངོ་མ་དེ་རང་གཅེས་འཛིན་དེ་རེད་ཤག་ད་རང་གཅེས་འཛིན་དེ་འོ་དེ་དགོངས་པ་བཞེས་རོགས་གནང་། སྡུག་པོ་བཏང་མཁན་ངོ་མ་དེ་རང་གཅེས་འཛིན་གྱི་དངོས་ཤུགས་བརྒྱུད་གསུམ་གྱི་སྡུག་པོ་བཏང་མཁན་རང་གཅེས་འཛིན་རེད་ཤག་འོ་རང་གཅེས་འཛིན་དེ་མེད་པ་མ་བཟོས་བར་དུ་ཁོས་མུ་མཐུད་ང་ལ་སྡུག་པོ་བཏང་བསྡད་ཀྱི་རེད། ད་རང་གཅེས་འཛིན་མེད་པ་བཟོས་པ་ལ་ཨ་ནི་གཉེན་པོ་དེ་ནི་གཞན་གཅེས་འཛིན་དེ། ད་གཞན་གཅེས་འཛིན་དཔེ་རྩ་ཆེན་པོ་རེད་ཤག་ང་རང་སྡུག་བསྔལ་མེད་པ་བཟོས་དེ་ལ་གཞན་གཅེས་འཛིན་ཐབས་བཟང་ཤོས་དེ་གཞན་གཅེས་འཛིན་དེ་རེད་ཤག་འོ་དེ་ཡིན་པ་ཡིན་ཙང་ད་གཞན་དེ་ཞེ་པོ་ཅིག་རྩ་ཆེན་པོ་ཞིག་རྩ་ཆེན་པོ་ཡིན་པ་ཡིན་ཙང་ཁོ་ཚོའི་སྡུག་བསྔལ་དེ་མྱངས་ན་འགྲིག་གི་མ་རེད། ཁོ་ཚོའི་སྡུག་བསྔལ་དེ་ངས་ལེན་གྱི་ཡིན། འོ་ད་ཁྱེད་རང་གི་སྡུག་བསྔལ་ངས་ལེན་གྱི་ཡིན་ལབ་པའི་སྐབས་རང་གཅེས་འཛིན་དེ་བས་ཀྱང་གནོད་འགྲོ་གི་ཡོད་རེད། དཔེ་ཡག་པོ་ཡོད་རེད་ད་དེ། ཧ་ལས་པའི་དངོས་ཤུགས་བརྒྱུད་གསུམ་གྱི་བད་ཁོ་སོ་སོ་ལ་ཕན་པ་འབའ་ཞིག་ཅིག་མ་གཏོགས་ང་ཚོ་གྱོང་རག་ཡ་ཡོད་མ། ང་རང་ཚོ་སེམས་ལྡན་སྡུག་བསྔལ་ལེན་གྱི་ཟེར་དུས་ཅིག་སོ་སོ་གྱོང་རག་གི་ཡོད་ཟེར་རོ་ཞིག་འདུག་བ། གྱོང་རག་གི་ཡོད་མ་རེད། ཕན་པ་འབའ་ཞིག་ཅིག་མ་གཏོགས་མེད་རེད། འོ་དེ་ཡིན་པ་ཡིན་ཙང་ད་སྡུག་བསྔལ་ལེན་གྱི། ད་སྡུག་བསྔལ་གཞན་གྱི་སྡུག་བསྔལ་ནི་རང་གི་དང་དུ་ལེན་གྱི། འོ་ད་སྡུག་བསྔལ་དེ་ལ་ཡང་སྡུག་བསྔལ་རིགས་གསུམ། སྡུག་བསྔལ་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ། ད་དང་པོ་སྡུག་བསྔལ་སྡུག་བསྔལ་དགོངས་པ་བཞེས་ཡ། ད་སྡུག་བསྔལ་དབུགས་ཡར་འཐེན་པའི་སྐབས་ལ། ད་དབུགས་ཡར་འཐེན་པའི་སྐབས་ལ་ཨ་ནི་གཞན་གྱི་སྡུག་བསྔལ། ཨ་ནི་སྤྱིར་སྡུག་བསྔལ་སྡུག་བསྔལ་ཡོད་པ། དང་པོ་དེ་ལ་སྡུག་བསྔལ་སྡུག་བསྔལ་ཡོད་པ་དང་། ཁྱད་པར་དུ་ཡང་ ཁྱེད་རང་ངོ་ཤེས་པ་དེ་འདྲ་ཡོད་པ་ན་ཨ་ནི་སོ་སོའི་གཉེན་ཉེ་ཚན་རེད། ཨ་ནི་སྤུན་མཆེད་དང་གྲོགས་གྲོགས་ཚན་དང་དེ་འདྲའི་ཨ་ནི་ཡང་ཅིག་མི་གྲོངས་པ་དང་དེ་འདྲའི་རྐྱེན་གྱིས་ཨ་ནི་ཕར་ཕྱོགས་དང་སྡུག་བསྔལ་ཞེ་པོ་མནར་བསྡད་པ་དང་སྨན་ཁང་ནང་ལ་ཡིན་པས་ནི་བས་ད་ལྟ་བར་སྡུག་བསྔལ་ནང་དུ་མནར་བཞིན་པ། ད་ཁྱེད་རང་གིས་ག་འདྲ་དེ་འདྲའི་ཆེད་དུ་གཉེར་ནས་དེ་འདྲ་ཅིག་ཡང་གཏམ་བྱས། འདི་ག་ནང་བཞིན་KFC་ནང་ལོགས་ཇ་དེ་ཚོ་ད་དཔེ་སྐད་གྲགས་ཀྱི་ཡོད་རེད་བ། སྙིང་རྗེ། ད་ག་ནང་བཞིན་ཟ་ཁང་ཆེན་པོ་དེ་ཚོ་ནང་ལོགས་ལ་ད་དཔེ་ཁོ་རང་ནས་ཉ་དང་སྡིག་སྲིན་དང་དེ་ཚོ་དཔེ་ཐོག་ད་དཔེ་ཁོ་རང་དཔེ་རྐང་ལག་དེ་ཚོ་ཕར་གཏུབ་བྱས་དཔེ་ཐོག་བཅད་བྱས་གསོན་པོ་གསོན་པོ་དཔེ་ཁོ་རང་སྣུམ་སྲེག་ཡོད་རེད་བ། འོ་དེ་ཡང་དྲན་པ་བྱས་རེད་བ། དེ་དྲན་པ་བྱས་ནས་འདི་གི་སྡུག་བསྔལ་འདི་སོ་སོས་ཚུར་ལེན་གྱི་ཡོད་པ་ཅིག་སོ་སོའི་སྡུག་བསྔལ་སོ་སོའི་སྟེང་དུ་ལེན་གྱི་ཡོད་པ་ཅིག་འོ་ད་དབུགས་ཡར་འཐེན་པའི་སྐབས་ལ་ཨ་ནི་ཁོ་ཚོའི་སྡུག་བསྔལ་ཚང་མ་ལོ། ཆུ་རྙོག་ཆུ་ནག་པོ་རྙོག་པོ་དུད་ཁུ་སུར་ཁུ། འོ་དེ་འདྲའི་རྣམ་པ་བྱས་ནས་བ་ཆུ་དྲག་པོ་བ་ཆུ་སྣ་ཁུང་བ་གཡོན་ནས་ཡར་བ་སྐྱོགས་ནས་ཡར་འཐེན་བྱས་གཞན་གྱི་སྡུག་བསྔལ་ཐམས་ཅད་རང་གི་སྣ་ཁུང་ནས་གཡོན་པ་ནས་ཡར་འཐེན། ཡར་འཐེན་བྱས་སྙིང་ག་ལ་མར་ཞུགས་པར་སྙིང་གའི་ནང་ལ་སོ་སོ་གི་བདག་འཛིན་དང་ད་ལྷག་པར་དུ་རང་གཅེས་འཛིན། རང་གཅེས་འཛིན་སོས་ཐེ་བོ་ཆེན་བསྡད་བསྡད་པ་བྱས། དེ་ནས་ད་དུད་ཁུ་དང་སུར་ཁུ་སྣ་ཁུང་གཡོན་པ་ནས་ཡར་འཛུལ་བྱས། ཨ་ནི་སྙིང་ག་ལ་མར་ཞུགས་ནས་སྙིང་ག་ལ་རང་གཅེས་འཛིན་དེ་ལ་ད་ཁོ་རང་གཅེས་འཛིན་དེ་ད་ཚབ་ཚབ་བཏང་བྱས། ཧ་ལམ་སོ་སོའི་སྙིང་ག་ལ་དཔེར་ན་ཨེ་སིཌ་དང་ད་སྐྱུར་རྫས་ཟེར་བ་ཨེ་སིཌ། དེ་དང་སོ་སོའི་སྙིང་ག་གཉིས་ཐུག་པ་ན་སྙིང་ག་བས་ཚབ་ཚབ་བཏང་སྙིང་ག་བས་འདར་རི་དུར་བཏང་ཤེས་ར། འོ་ད་རང་གཅེས་འཛིན་འདར་རི་དུར་བཏང་མཉམ་དུ་ལ་སོ་སོའི་སྙིང་ག་དེ་འདར་རི་དུར་བཏང་གི་ཡོད་རེད། དེ་ཞོ་སེམས་ལ་དངངས་སི་སི་ཡོང་གི་ཡོད་རེད། དངངས་སི་སི་ཡོང་པའི་སྐབས་ལ་རང་གཅེས་འཛིན་གནོད་ཀྱི་ཡོད་རེད། དོན་དག་རྡོག་རྡོག་སྙིང་ག་དངོས་གནས་གནོད་ཀྱི་མ་རེད། ག་ད་ཡིན་སོ་སོའི་སེམས་ལ་དངངས་སྐྲག་ཞིག་སྐྱེས་ཏེ་རང་གཅེས་འཛིན་གནོད་ཀྱི་ཡོད་རེད། འོ་འདུག་བཞིན་ཨ་ནི་དེ་ནས་མར་བྱས་ཨ་ནི་ཁྱེད་རང་དབུགས་མར་གློད་པའི་སྐབས་ལ་ཨ་ནི་དེ་ག་ཚོད་རེད། དེ་ནི་ད་ལྟ་དུད་ཁུ་དང་སུར་ཁུའི་རྣམ་པ་བྱས་ནས་གཞན་གྱི་སྡུག་བསྔལ་ཐམས་ཅད་སྣ་ཁུང་གཡོན་པ་ནས་ཡར་འཐེན་ནས་ཨ་ནི་རང་གཅེས་འཛིན་འཐབ་འཛིང་བྱས། ཨ་ནི་དབུགས་མར་གློད་པའི་སྐབས་ན་འཐབ་འཛིང་བྱས་བྱས་པས་ད་དུད་ཁུ་དང་སུར་ཁུ་ཆུ་བས་ཆུ་རྙོག་ནག་པོ་བཙོག་པ་དེ་ཚོ་བས་ཁོ་ན་ནི་ཨ་ནི་གཟུགས་པོའི་རྐང་མཐིལ་ནས་མར་འགྲོ་བྱས་ཨ་ནི་བས་ཁོ་ཅིག་ག་ཚོད་རེད་ད་ས་འོག་ལ་མར་ཐིམ། འོ་དེ་འདྲ་ལན་གསུམ་གནང་རོགས་གནང་། སྡུག་བསྔལ་སྡུག་བསྔལ་འདི་ཡིན་ད། འོ་ཐེངས་མ་གསུམ་ཡིན་ད། འོ་ལགས་སོ། ད་དེ་ནས་གཉིས་པ་སྡུག་བསྔལ་སྡུག་བསྔལ་བྱས། ད་སྡུག་བསྔལ་སྡུག་བསྔལ་བྱས་པ་དེ་ཉི་མ་ཉི་མ་ཉི་མ་བྱས་པ་ཡིན་ན། སྡུག་བསྔལ་སྡུག་བསྔལ་དེ་ལ་ང་རང་ཚོ་རྣམ་འགྱུར་འགྱུར་བ་བཏང་འགྲིག་རེད། ད་ཉི་མ་གཅིག་KFC་གི་ཇ་དུས་ཚོད་ཀྱི་སྡུག་བསྔལ་སོ་སོའི་བླངས་པའི་རྟགས་རེད། ཡང་འགའ་ཤས་ལ་ཤན་པ་ཚོས་རེད་པ། ད་ར་ལུག་བསད་མཁན་འོ་དེ་འདྲས་ཀྱི་ད། ར་ལུག་དེ་ཚོ་གི་སྡུག་བསྔལ་དེ་སོ་སོས་ལེན། ཨ་ནི་ར་ལུག་དེ་ཐར་པའི་མོས་པ་རུ་བྱས། འོ་འདུག་བྱས་ནས་ཡང་འགའ་ཤས་འགའ་ཤས་བཙན་ཁྲིད་འཇིགས་སྐུལ་བ་དེ་ཚོ་གི་མི་ད་སྲོག་ཐོག་བཏང་ལ་ཉེ་བ། འོ་དེ་ཚོ་གི་སྡུག་བསྔལ་དེ་སོ་སོས་བླངས་པ་འོ་འདུག་བྱས་ནས་བྱེད་ཀྱི་རེད། ད་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་བྱས་ཡོད་ནི་ཟག་བཅས་ཀྱི་བདེ་བ། ད་ཟག་བཅས་བདེ་བ་དེ་གི་བསླུ་བྲིད་བྱེད་ཀྱི་ཡོད་པ་མགོ་སྐོར་བཏང་གི་ཡོད་པ་དེ། འོ་མགོ་སྐོར་བཏང་པའི་ཆ་དེ་མགོ་སྐོར་བཏང་པའི་ལྡོག་པ་ཟེར་བ་རེད། ད་མགོ་སྐོར་བཏང་པའི་ལྡོག་པ་འོ་ད་བསླུ་བྲིད་བྱེད་ཀྱི་ཡོད་པ་དེ། འོ་འདི་ཡང་དྲན་པ་བྱས་ནས་ཨ་ནི་ཡང་དེ་བསླུ་བྲིད་བྱེད་ཀྱི་ཡོད་པ་དེ་ཚུར་འཐེན་ནས་ད། དེ་སེམས་ཅན་གཞན་ཐམས་ཅད་དེ་ང་བསླུ་བྲིད་བྱེད་ཀྱི་འདུག་བསླུ་བྲིད་བྱེད་ཀྱི་ཡོད་པ་དེ་ར་འཕྲོད་ནས། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ནས་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཟག་མེད་ཀྱི་བདེ་བ་ལ་ཕར་འགྲོ་ཡ་གི། འོ་དེ་འདྲ་ཅིག་བས་ཁོ་ཅིག་ག་སོ་རེ་ཆ་རྐྱེན་དུ་གྱུར་སོང་དྲན་ལན་གསུམ་གནང་རོགས་གནང་། འགྱུར་བའི་སྡུག་བསྔལ་ཡང་བཞེས་རོགས་གནང་། ད་ཅི་གཅིག་པ་རེད། དུད་ཁུ་དང་སུར་ཁུའི་རྣམ་པ་ལ་ཡར་འཐེན། ཨ་ནི་བདག་འཛིན་མ་རིག་རང་གཅེས་འཛིན་མཉམ་དུ་བས་འཐབ་རྒོལ་བྱས། ཨ་ནི་དབུགས་མར་གློད་པའི་སྐབས་ལ་དབུགས་མར་གློད་པའི་སྐབས་ལ་ཨ་ནི་འཐབ་རྒོལ་བྱས་ནས་རང་གཅེས་འཛིན་དེ་འདར་རི་དུར་རི་བཏང་། སོ་སོའི་སྙིང་ག་ལ་མི་འདར་རི་དུར་རི་བཏང་ནས་དེ་ནས་མར་གཟུགས་པོའི་རྐང་མཐིལ་ནས་མར་རྒྱུག་བྱས་ས་འོག་ལ་མར་ཐིམ་སོང་དྲན། ཐེངས་མ་གསུམ་ཡིན་ད། ལགས་སོ། ད་ཐ་མ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་གཙོ་བོ་བདག་འཛིན་མ་རིག་པ་དེ། བདག་འཛིན་མ་རིག་པ་དང་དེ་ག་ནང་བཞིན་ཨ་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བ་དང་། དེ་ག་ནང་བཞིན་ཨ་ནི་ཅིག་ག་ཚོད་རེད། རང་དབང་མེད་པར་ཨ་ནི་འཁོར་བའི་ནང་དུ་སྐྱེ་འཆི་བར་མ་ཆད་དུ་བྱུང་བའི་གི་སྡུག་བསྔལ་ད། འོ་སྡུག་བསྔལ་དེ་ད་ག་རེ་ཡིན་པ་ནི་ཅི་རིགས་བསམ་བློ་བཏང་ནས་ད་གཙོ་བོ་བདག་འཛིན་མ་རིག་པ་དེ་རེད། བདག་འཛིན་མ་རིག་པ་དེ་གཞན་སེམས་ཅན་ཐམས་ཅད་བདག་འཛིན་མ་རིག་པ་དེ་ཡར་འཐེན་ནས་དུ་ཁུ་དེ་སུ་གི་རྣམ་པ་ལ་ཡར་འཐེན་སྣ་ཁུག་གཡོན་པ་ནས་བཟོས། ཨ་ནི་སོ་སོའི་སྙིང་ག་ལ་མར་ཞུགས་བདག་འཛིན་རང་གཅེས་འཛིན་དང་འཐབ། འཐབ། ཨ་ནི་སོ་སོའི་རང་གཅེས་འཛིན་ད་རེས་དུ་རེ་བཏང་། བཏང་བྱས་ནས་རྐང་འོག་ནས་མར་ཐིམ་ནས་ས་འོག་ལ་མར་ཐིམ་སོང་བྱས་ཐེངས་མ་གསུམ་གནང་རོགས་གནང་། ལགས་སོ། ད་འགྲིག་པ་བྱས། ད་དེ་ནས་ལྔ་པ། ཨ་ནི་བྱམས་པའི་དམིགས་པ་རྩེ་གཅིག་ཏུ་གཏོང་བ་ཟེར། ད་ནི་ཁྱུག་ཟེར་སེམས་ཅན་ཐམས་ཅད་སྙིང་རྗེ་རྟེན་གསུམ་རུ་བདེ་བས་ཕོངས་ནས་ཡོད་རེད། བདེ་བ་འདོད་ཀྱང་བདེ་བས་ཕོངས་ནས་ཡོད་རེད། འོ་བདེ་བ་དང་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་གསུངས། ཁྱུག་ཟེར་དགོངས་པ་བཞེས་རོགས་གནང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ། ཁྱུག་ཟེར་དགོངས་པ་བཞེས་རོགས་གནང་། འོ་ཡ། ད་ལྡན་པར་བྱའོ་ཟེར་ན་ཅི་ག་སུ་རེད། སྨོན་པ་ཙམ་དུ་མ་ཡིན། སྨོན་པ་ཙམ་དུ། སྨོན་པ་ཙམ་གྱི་རིམ་པའི་སྒང་ལ་བཞག་པ་མ་ཡིན་པ། ལག་ལེན་སྒང་ལ་ཨ་ནི་ཅི་ག་སུ་རེད། སོ་སོའི་གི་བདེ་བ་གཞན་ལ་སྦྱིན། ད་བདེ་བ་སྦྱིན་པ་དེ་ལ་ཨ་ནི་བདེ་བ་སྦྱིན་ཡས་དེ་ལ་སྦྱིན་པ་ཟེར་བ་དང་། སྦྱིན་པ་སོ་སོའི་ཟེར་བ་སྦྱིན་པ་དེ་ལ་རྣམ་པ་བཞི། སྦྱིན་པ་རྣམ་པ་བཞི། ད་དང་པོ་དེ་ཟང་ཟིང་སྦྱིན་པ། ད་ཟང་ཟིང་སྦྱིན་པ་སོ་སོའི་རྒྱུ་ཅ་ལག་སྤྲད་ཡས་དེ་རེད། ད་གཉིས་པ་དེ་བྱམས་པའི་སྦྱིན་པ། ཨ་ནི་སེམས་ཅན་ཕ་གི་བད་ཁོ་ན་རེ་ཐག་ཆོད་ནས་ཡོད་དོ་བ་དང་ཨ་ནི་བྱམས་པ་སྒོམ་བྱས་རེད་བ། ཕར་ཕྱོགས་དེ་ཁྱེད་རང་གི་བྱམས་པའི་བརྩེ་བའི་བསམ་པ་དེ་ཚོར་ཡས་དེ། ཚོར་ཡོང་དུས་སེམས་བད་ཁོ་ག་སུ་ག་ད་ང་ཚོ་མ་ནི་གསོ་གི་ཡོད་རེད། སེམས་གསོ་ཤེས་འགྲོ་བ་དེ་ཡང་སེམས་གསོ་གི་ཡོད་རེད། བྱམས་པའི་སྦྱིན་པ། ད་གསུམ་པ་དེ་མི་འཇིགས་པའི་སྦྱིན་པ། ད་བད་དུ་ངས་སྲོག་བྲལ་སོང་བསམ་སེམས་ནང་དངངས་སྐྲག་སྐྱེས་པ་དང་དངངས་སྐྲག་དེ་ཕར་འཇིགས་འགྲོ་ཡ། འོ་ད་མི་འཇིགས་པར་སྦྱིན་ནི། དངངས་སྐྲག་ཕར་ཞི་འགྲོ་ཡ། མི་འཇིགས་པའི་སྦྱིན་པ། ཨ་ནི་ཐ་མ་ཐ་མ་དེ་ཆོས་ཀྱི་སྦྱིན་པ། ད་ཟང་ཟིང་སྦྱིན་པ། ཨ་ནི་བྱམས་པའི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་ནས། འོ་ད། ད་ཆོས་སྦྱིན་པ་དེ་ལ་ནི་ཡང་ངེས་འབྱུང་བསམ་པ་བྱང་ཆུབ། ངེས་འབྱུང་སེམས་ཀྱི་ཆོས་ཀྱི་སྦྱིན་པ། བྱང་ཆུབ་སེམས་ཀྱི་ཆོས་ཀྱི་སྦྱིན་པ། སྟོང་ཉིད་ལྟ་བུའི་ཆོས་ཀྱི་སྦྱིན་པ་ཟེར་ནས། དེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཆོས་ཀྱི་སྦྱིན་པ་ཟེར་ནས་ཆོས། ད་ཨ་ལས་དང་པོ་སྦྱིན་པ་དེ་འདི་ཡིན་ད། དང་པོ་ཟང་ཟིང་སྦྱིན་པ་འདི་ཡིན་ད། ད་ཟང་ཟིང་སྦྱིན་པ་ཡིན་དུས་རང་གི་ཨ་ནི་སོ་སོ་ལ་ཡོད་བསྡད་པའི་གི་ད་ཁ་དབང་རེད་བ། སོ་སོའི་ད་ག་ནང་ཡིན་ཅིག་ག་སོ་ར། བདག་གིར་བྱས་བསྡད་པའི་གི་ཨ་ནི་ཅིག་ལུས་ལོངས་སྤྱོད་ག་རེ་ཡོད་པ་ཚང་མ་ལོ་སེམས་ཅན་ཨ་ནི་ཅིག་ག་སོ་ར་ད་ཁང་པ་མེད་པ་ལ་ཁང་པ་སྤྲད་ཡ། ཨ་ནི་གོས་མེད་པ་ལ་གོས་སྤྲད་ཡ། ཟས་མེད་པ་ལ་ཟས་སྤྲད་ཡ། འོ་དེ་འདྲའི་གི་ད་ག་ནང་ཡིན་ཟང་ཟིང་མེད་པ་ལ་ཟང་ཟིང་སྤྲད་ཡ་གི། འོ་ཁྱེད་རང་གི་ད་སོ་སོའི་གི་ལུས་ལོངས་སྤྱོད་ཡོད་པ་དེ་གཅིག་ཨ་ནི་ལུས་ལོངས་སྤྱོད་ཚང་མ་དགེ་བའི་རྩ་བ་ལ་བརྟེན་བྱུང་གི་ཡོད་རེད། ཨ་ནི་སོ་སོའི་གི་དགེ་བའི་རྩ་བ་ཐམས་ཅད་ཁྱེད་རང་གི་དབུགས་སྣ་གཡས་པ་ནས་དབུགས་མར་བཏང་པའི་སྐབས་ལ་ཨ་ནི་སོ་སོ་ལ་ཅིག་ག་ཚོད་ཡོད་བསྡད་པའི་གི་ཁ་དབང་ཐམས་ཅད་དང་། ཁྱད་པར་དུ་ཡང་དགེ་བའི་རྩ་བ་གང་ཡོད་པ་ཐམས་ཅད་སྣ་གཡས་པ་ནས་བདུད་རྩི་དཀར་པོ་འོད་ཟེར་དཀར་པོ་དེ་འདྲའི་རྣམ་པ་ནས་མར་ཕྱུང་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཕོག་ཕོག་པ་ཙམ་གྱིས་ད་ལོངས་སྤྱོད་ཀྱིས་ཕོངས་ནས་ཡོད་པ་དེ་ཚོ་ལ་ཨ་ནི་ལོངས་སྤྱོད་པ་བྱུང་བྱས་ཨ་ནི་ཁོ་ཚོ་བད་ཁོ་ར་ཅིག་བད་སོས་ཡང་སེ་སི་སེམས་ཅན་ཡང་སེ་སི་ཆགས་ནས་ད་ཡིན་ན་ངའི་བད་ཁོ་ར་ནི་དཀའ་ངལ་བད་དབུལ་ཕོངས་ཀྱི་སྡུག་བསྔལ་ལས་བད་ཐར་སོང་ཟེར་ནས་སོ་སོ་ཁོ་ཚོ་བད་ཁོ་ར་བད་ཅིག་ག་སོ་སེམས་གཟེངས་བསྟོད། འོ་སེམས་བད་སླར་གསོ། སླར་གསོ་བད་ཁྱེད་རང་མཐོང་ནས་སེམས་ཁྱེད་རང་གི་བད་དགའ་བ་སྐྱེ། འོ་འདི་ལན་གསུམ་གནང་རོགས་གནང་། དབུགས་མར་བཏང་དུས་ད། འོ་ལགས་སོ། ད་དང་པོ་ཟང་ཟིང་སྦྱིན་པ་བྱས། ད་གཉིས་པ་འདི་ཨ་ནི་བྱམས་པའི་སྦྱིན་པ། ད་སེམས་ཅན་མང་པོ་ཅིག་གང་ཟག་དང་མི་དང་སེམས་ཅན་དང་ག་རེ་ཡིན་པ་ནི་བད་ཁོ་རང་ད་བྱམས་པས་ཕོངས་ནས། སེམས་གཞན་གྱིས་བརྩེ་བ་བྱེད་མཁན་མེད་ནི། བརྩེ་བ་བྱེད་ག་མེད་བྱས་ཨ་ནི་སེམས་གསོ་རུ་ཤི་བྱས་རེ་ཐག་རུ་ཆོད་བྱས་ད་ཡིན་ན་གལ་མི་འདུག་གསོན་མ་གསོན་མི་འདུག་བསམ་པ་དེ་འདྲ་ཅིག་ནི་རེ་ཐག་ཆོད་དེ་ངས་ཨམ་སེམས་ནང་ལ་བའི་སྲོག་རླུང་ཞུགས་པ་དང་འོ་དེ་འདྲ་བྱས་པ་དང་ཨ་ནི་ཁྱེད་རང་གི་འོད་ཟེར་དཀར་པོ་བདུད་རྩི་དཀར་པོ་དེ་འདྲ་མར་སྣ་གཡས་པ་ནས་མར་ཕྱུང་ནས་དེ་ཕོག་པ་ཙམ་གྱིས་ཕོག་པ་ཙམ་གྱིས་ཨ་ནི་དེ་གའི་ཚང་མ་ལོ་སངས་རྒྱས་དེ་བྱང་ཆུབ་སེམས་དཔའི་རྣམ་པ་ལ་གྱུར། འཕགས་པ་སྤྱན་རས་གཟིགས་རྣམ་པ་ལ་གྱུར། འོ་དེ་ག་ནས་རྗེ་བཙུན་འཇམ་དབྱངས་རྣམ་པ་ལ་གྱུར། གོང་ས་སྐྱབས་མགོན་ཆེན་པོ་མཆོག་རྣམ་པ་ལ་གྱུར། སོ་སོ་ཡང་ཡོད་བསྡད་པ། འོ་དེ་འདྲ་ཅིག་རྣམ་པ་དཔེ་འབུམ་ཕྲག་མང་པོར་གྱུར་ནས་སེམས་ཅན་དཔེ་ཁོ་རང་ཅིག་ག་ཚོད་རེ་ཐག་ཆོད་བསྡད་པ། འོ་བྱམས་པས་ཕོངས་བསྡད་པ་དེ་ཚོ་ལ་ནི་ཁོ་རང་ཚོས་དཔེ་གཏམ་སྙན་པོ་གསུངས། ཨ་ནི་ཁོ་ཚོའི་གི་སྐྱིད་སྡུག་ཚང་མ་དཔེ་སྙན་ཅོག་གསན། དེ་ཆོད་འདི་ཕར་ཕྱོགས་དཔེ་རེ་བ་འདྲ་པོ་ཞིག་སླེབས་ནས། སེམས་དཔེ་ཡང་སེ་སེ་ཐང་ཅིག་དཔེ་ཁོ་རང་ལྗིད་ཐིག་ཐིག་ཡོད་འདྲ་བ་འདི་མེད་རེད། ད་ང་ལ་དཔེ་ཁོ་རང་ཁ་ཡ་ཡ་བྱེད་མཁན་བརྩེ་བ་བྱེད་མཁན་དེ་འདྲ་འདུག་ཨ་བསམ་པ་སེམས་ལ་དགའ་བ་སྐྱེ། ཁྱེད་རང་འདི་མཐོང་པ་ཙམ་གྱིས་ཁྱེད་རང་དགའ་བ་སྒོམ། ལན་གསུམ་མི་འདའ། ཨོ་ཡ། ད་དེ་བྱམས་པའི་སྦྱིན་པ་བྱས། ད་དེ་ནི་མི་འཇིགས་པའི་སྦྱིན་པ། ད་མི་འཇིགས་པའི་སྦྱིན་པ་ད་ཅིག་གིས་ང་ཚོས་སྡུག་བསྔལ་སྡུག་བསྔལ་ཚུར་བླངས་པ་ནང་བཞིན་ཞིག་འདྲ་པོ་ཆགས་ཀྱི་ཡོད་རེད། མི་འཇིགས་པའི་སྦྱིན་པ་དེ་ལ་ནི་ཁྱེད་རང་གི་འོད་ཟེར་དཀར་པོ་དང་བདུད་རྩི་དཀར་པོའི་རྣམ་པ་ཁོ་གྲངས་པ་ད་རྒྱ་ཆེན་པོ་ཞིག་སྣ་གཡས་པ་ནས་མར་ཅིག་ཕྱུང་མར་ཕྱུང་བྱས་ཨ་ནི་སེམས་ཅན་ད་ལྟ་ཕ་གིའི་ག་ཚོད་རེད། ད་རྒྱ་མཚོའི་ནང་ལ་ཡིན་པ་ཡིན་ནའི་ད་སེམས་ཅན་གཅིག་གིས་གཅིག་ཟ་གི་ཡོད་རེད། ད་ཤིང་ནགས་ཀྱི་ལ་མིན་སེམས་ཅན་ཆེ་བས་ཆུང་བ་ཟ། ཆུང་བས་ཆེ་བ་ཟ། ཨོ་པ་གཅིག་གིས་གཅིག་ལ་ཟ་ཐུབ་ཀྱི་ཡོད་རེད། འདི་ག་ནང་བཞིན་ད་ཅིག་ག་ཚོད་ད་ལྟ་ཅིག་བཙན་ཁྲིད་པ་དེ་ཚོ་ཡོད་པ་ནི་མི་སྲོག་ཐོག་བཏང་གི་ཡོད་རེད། དམག་རྒྱག་ས་ལ་མེད་ད་ཕ་མ་ཁ་བྲལ་འགྲོ་གི་ཡོད་རེད། ཕ་མ་དང་སྤུ་གུ་ཁ་བྲལ་འགྲོ་གི་ཡོད་རེད། གྲོངས་འགྲོ་གི་ཡོད་རེད། འོ་འདི་འདྲས་ཡོད་བསྡད་པ་དེ་ཚང་མ་དྲན་པའི་ཐོག་ནས། དྲན་པའི་ཐོག་ནས་ད་ཁྱེད་རང་གི་དབུགས་འདི་ཅིག་ག་ཚོད་རེད། དབུགས་མར་བཏང་པའི་སྐབས་ལ་དབུགས་མར་ཕྱུང་པའི་སྐབས་ལ། ཨ་ནི་རང་གི་ད་དགེ་བའི་རྩ་བ་ཐམས་ཅད་འོད་ཟེར་དཀར་པོ་དང་ཨ་ནི་བདུད་རྩི་དཀར་པོའི་རྣམ་པ་ལ་ཕྱུང་ནས་སྣ་བུག་གཡས་པ་ནས་མར་ཕྱུང་ནས། ཨ་ནི་སྲོག་ཆགས་འདི་ཚོ་སེམས་ཅན་འདི་ཚོ་རེ་རེ་ལ་ཕོག་པ་ཙམ་གྱིས་ད་དམག་རྒྱག་ས་འདི་ཚོ་ཡིན་པ་ན་ཨ་ནི་ཅིག་དམག་ཚང་མ་ཕར་ཞི། དམག་ཞི་བྱས་ཨ་ནི་སོ་སོའི་ཕ་མ་དང་སྤུ་གུ་འཕྲད། ཕ་མ་དང་སྤུ་གུ་འཕྲད་ནས་ཨ་ནི་ཅིག་ག་ཚོད་རེད། སྔར་གྱི་འཇིགས་པ་ཐམས་ཅད་ཨ་ནི་གྲོལ། ད་དཔེར་ན་ཅིག་ག་ཚོད་རེད། འཇིགས་སྐུལ་བ་དེ་ཚོ་ཡིན་པ་ན་ཨ་ནི་ཁྱེད་རང་དཔེ་ཁོ་རང་ཅིག་ཕ་གིར་སླེབས་པ་ཙམ་གྱིས་འཇིགས་སྐུལ་ལ་དཔེ་དངུལ་སྤྲད། ཁྱེད་རང་དངུལ་དེ་འཁྱེར་རོགས་བྱེད། མི་དེ་སྲོག་བློས་བཏང་རོགས་བྱེད། མི་དེ་དཔེ་ག་ཚོད་ད་ཚེ་ཐར་བཏང་རོགས་བྱེད། ཨ་ནི་མི་དེ་ཕར་འགྲོ་ནས་སོ་སོའི་ཕ་མ་དང་སྤུ་གུ་དང་དེ་ནུ་ཕྲུ་གུ་འདི་དཔེ་ཞེ་པོ་ཅིག་དགའ་ནས། འོ་དེ་འདྲ་བྱུང་བ་འདུག་དེ་ག་ནང་བཞིན་KFC་ནང་ལ་ཡིན་པ་ན་ཨ་ནི་ཁོ་ཚོས་དངུལ་སྤྲད་བྱས་བྱ་དེ་གསོན་པོ་ཚུར་ཉོས་ཉོས་བྱས་ཨ་ནི་རང་རང་གི་ཅིག་ག་ཚོད་རེད་ད། ཅིག་རོགས་དེ་ཚོ་ཡོང་དུས་འཕྲད་པ་ཙམ་ལ་ཞི་བདེ་བྱུང་། སེམས་དགའ་བ་བྱུང་། འོ་དེ་འདྲ་བཞིན་ད་ག་ནས་ང་ཚོའི་སེམས་ཀྱི་ག་ཚོད་ཅིག་གི་བ་སྙོབ་ཐུབ་པ་ཅིག་གི་འོ་དེ་འདྲ་ཞིག་དགོངས་པ་ཞིག་ཨ་ནི་ནད་ན་ཚ་དྲག་པོས་བཏབ་བཞག་པ་དེ་ཚོ་ཡོད་མ་དེ་ཚོ་བ་དུ་ཕོག་པ་ཙམ་གྱིས་ཨ་ནི་དེ་ཚོ་ནད་ན་ཚ་ལ་གསོ་དྲག་ཨ་ནི་འཇིགས་སྐྲག་ལས་པར་གྲོལ། འོ་དེ་དེ་ལན་གསུམ་གནང་རོགས་གནང་། ད་ང་ཚོ་ཚང་མ་མཉམ་དུ་བྱེད་ཐུབ་མ་རེད་བ། དེའི་ནང་གཅིག་འགྲོ། ཨ་ནི་སང་ཉིན་དེ་ནས་ཡང་གཉིས་པ་དེ་བྱས། ཨ་ནི་དུ་ག་ལེ་ག་ལེ་སེམས་རྒྱ་ཆེར་ཆེར་འགྲོ་ར། འོ་དེ་གནང་རོགས། འོ་ལགས་སོ། ད་དེ་ནས་ཆོས་ཀྱི་སྦྱིན་པ། ད་ཆོས་སྦྱིན་པ་དེ་ལ་ཨ་ནི་གཙོ་བོ་ད་སྤྱིར་བཏང་དེ་གཏོང་ལེན་ཞུ་དུས་གཏོང་ལེན་བྱེད་སྟངས་དེ་ལ་ཅིག་ག་ད་ཅིག་ག་ཚོད་རེད། ད་མི་ཚོས་སློབ་ཁྲིད་བྱེད་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད། བྱེད་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད། ད་གཅིག་འགྲིག་པ་རེད། གཅིག་ནོར་ཟེར་མཁན་ཡོད་མ་རེད། གང་སོ་སོ་ལ་ཕན་འགྲིག་གི་ཡོད་རེད། འོ་ད་ཅིག་ཡིན་ན་ཡང་ཆ་པ་ཁོ་རེ་ཚང་མ་ལ་ཆ་ཚང་པོ་རེ་བྱུང་ན་ཡག་པོ་ཡོད་རེད། དེ་ལ་ཆོས་ཀྱི་སྦྱིན་པ་སུས་ཆོས་སུས་ཕར་ཕྱོགས་ཀྱི་རྒྱུད་དེ་ད་གང་སངས་རྒྱས་སར་ཁྲིད་ཡ་རེད། སངས་རྒྱས་སར་ཁྲིད་པ་ལ་ཨ་ནི་ཆོས་ཀྱི་ནང་གལ་ཆེ་འདྲ་བོ་དེ་ད་ལམ་གྱི་གཙོ་བོ་རྣམ་པ་གསུམ། དེའི་ཉིན་མོ་ལ་སྔགས་སྣོན་པ་བརྒྱབ་པ་ན་བཞི། དང་པོ་དེ་ངེས་འབྱུང་བསམ་པ་དེ་ཡིན། ད་སེམས་ཅན་ལ་སྡུག་བསྔལ་དྲག་ཏུ་མྱོང་བ་དེ་ངེས་འབྱུང་བསམ་པ་མེད་བསྡད་ཡ་དེ་གིས་འཁོར་བ་ལས་ངེས་པར་འབྱུང་ཐབས་ཤེས་ཀྱི་ཡོད་མ་རེད། འོ་ད་ འདི་ག་སོ་ད། ཁྱེད་རང་གི་སྣ་ཁུག་ནས་འོད་དང་བདུད་རྩི་མར་ཕྱུང་ནས་ཕ་གི་ལ་ཕོག་པ་ཙམ་གྱིས་ནི། ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་རྣམ་པ་ལ་བཞེངས་ཡས། ཨོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་རྣམ་པ་ལ་བཞེངས་ཡས། རྗེ་བཙུན་འཇམ་དཔལ་དབྱངས་ཨོ་ལ་སོགས་པའི་ད་སངས་རྒྱས་བྱོན་སོང་བ་གྲངས་ལས་འདས་པའི་རྣམ་པ་ལ་བཞེངས་ནས་སེམས་ཅན་རེ་རེ་ལ་ཆོས་གསུངས་ནས། ངེས་འབྱུང་བསམ་པའི་གི་ཨ་ནི། ངེས་འབྱུང་བསམ་པ་ལས་བརྩམས་པའི་གི་ཆོས་གསུངས་ནས་སེམས་ཅན་རེ་རེ་ཡིན་ན་ཨོ་ད་ཡིན་ན་ངས་འཁོར་བ་ལས་ངེས་པར་འབྱུང་སྟངས་ཤེས་སོང་། ད་འཁོར་བའི་སྡུག་བསྔལ་ལས་བྲལ་བར་ཤོག་ཅིག་བདག་འཛིན་མ་རིག་པ་ལས་བྲལ་བར་ཤོག་ཅིག་བྱས་ནས་ངེས་འབྱུང་བསམ་པ་རྣམ་པར་དག་པ་ཞིག་སྐྱེས་སོང་། ཁོ་ཅིག་བསམ་པ་ཞིག་གནང་རོགས་གནང་། ཐེངས་མ་གསུམ། ཨོ་ལགས་སོ། ད་སེམས་ཅན་ཐམས་ཅད་ངེས་འབྱུང་གི་བསམ་པ་རྣམ་པར་དག་པ་སྐྱེས་ནས། ད་ཡིན་ན་ངས་སེམས་ཅན་ལ་གཞན་ལ་སྡུག་པོ་བཏང་ཡ་དེ། སེམས་ཅན་སོང་སྡུག་ལ་སྦྱར་ཡ་དེ། ད་ངས་དེ་ལས་ངེས་པར་འབྱུང་བ་ཡིན། སྡིག་པའི་ལས་ལས་ངེས་པར་འབྱུང་བ་ཡིན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནས་ངེས་པར་འབྱུང་བ་ཡིན། ཨོ་ད་དཔེ་ཁོ་རང་ནས་ཅིག་ག་ཚོད་ཐར་པ་དང་ཐར་པའི་གོ་འཕང་། འཁོར་བའི་སྡུག་བསྔལ་ལས་དཔེ་ཐར་པ་ཅིག་བྱུང་བར་ཤོག་བདག་འཛིན་མ་རིག་པ་ལས་ཐར་པ་བྱུང་བར་ཤོག་ཟེར་སེམས་ཅན་རེ་རེ་དྲན་པར་ད། དཔེ་མི་སྲིད་ཡག་པོ་བྱུང་རེད། ད་བྱང་ཆུབ་སེམས། བྱང་ཆུབ་སེམས་ལས་བརྩམས་པའི་གི་ནི་ཆོས་མར་སྦྱིན་པར་བྱེད་པ་ད་བདུད་རྩི་དཀར་པོ་བདུད་རྩི་དཀར་པོ་མར་ཕྱུང་ནས་སེམས་ཅན་རེ་རེ་ལ་ཕོག་པ་ཙམ་གྱིས་ད་ཅི་ནང་བཞིན་བྱས་སྟོན་པ་ཐུབ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས། ཨོ་དེ་འདྲའི་དཔེ་སངས་རྒྱས་བྱོན་སོང་བ་གྲངས་ལས་འདས་པ་དཔེ་ཁོ་རང་དེ་རྣམ་པར་གྱུར་ནས། ཨོ་གསུང་ཆོས་གནང་། གསུང་ཆོས་དེ་ཡང་བྱང་ཆུབ་སེམས་ལས་བརྩམས་པའི་གསུང་ཆོས་གནང་། གསུང་ཆོས་དང་སེམས་ཅན་རེ་རེ་ཡིན་པ་ན་ཨོ་ད་ཡིན་ན་ང་ད་ལྟ་བར་དུ་བདེ་བས་ཕོངས་ནས་ཡོད་བསྡད་པ་དེ་བྱང་ཆུབ་སེམས་མ་བསྒོམས་པ་དེ་བྱས་ཤག་ད་ཡིན་ན་སེམས་ཅན་ཐམས་ཅད་ལས་མེད་པའི་གཉེན་དུ་འགུགས་པའི་བྱང་ཆུབ་སེམས་འདི་རྩ་ཆེན་པོ་རེད། འདི་སེམས་ཅན་ཐམས་ཅད་དུ་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཞེས་སེམས་ཅན་རེ་རེ་ཡིན་པ་ནི་ད་བར་དུ་ཆོས་གསུངས་པའི་རྐྱེན་གྱིས་སེམས་ཅན་ཐམས་ཅད་ནི་དཔེ་ཁོ་རེ་ཅིག་ག་ཚོད་རེད། བྱང་ཆུབ་སེམས་བསྒོམས་ནས་སེམས་ཅན་ཐམས་ཅད་ཀྱི་ད་བྱང་ཆུབ་སེམས་ཀྱི་རིན་ཐང་འདི་ལ་ངོ་ཆ་ཞིག་འཕྲོད་བྱས། ཨ་ནི་སེམས་ཅན་ཐམས་ཅད་ད་ཡིན་ན་དཔེ་ཁོ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཅེས་ནས་དཔེ་ཁོ་རེ་སྒོམ་གྱི་ཡོད་པ་ཅིག་མོས་པ་བྱས། ལན་གསུམ་གནང་རོགས་གནང་། ཨོ་ད་མི་སྲིད་ཡག་པོ་བྱུང་སོང་། ད་དེ་སྟོང་ཉིད་ལྟ་བ། ད་སེམས་ཅན་ཐམས་ཅད་ངེས་འབྱུང་བསམ་པ་བསྒོམས་ཚར་སོང་། སྟོང་ཉིད་ལྟ་བ་བྱང་ཆུབ་སེམས་བསྒོམས་ཚར་སོང་། ད་སྨོན་སེམས་བྱང་ཆུབ་སེམས་དེ་ག་ཚོད་ངེས་འབྱུང་བསམ་པ་བྱང་ཆུབ་སེམས་གཉིས་ཀ་ལོ་སྨོན་པའི་བསམ་པ་རེད། སྨོན་པའི་བསམ་པ། སྨོན་པ་ཟེར་དུས་ཐར་པ་ཐོབ་རོགས་བྱེད་ན། སངས་རྒྱས་གོ་འཕང་ཐོབ་རོགས་བྱེད་ན་བསམ་པ་སྨོན་པའི་བསམ་པ་རེད། ད་སྨོན་པའི་བསམ་པ་དེ་ལག་ཏུ་བླངས་པ་ལ་ཨ་ནི་རང་གི་རྒྱུད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་སྤང་དགོས་རེད། ཉོན་སྒྲིབ་སྤངས་ན་མ་གཏོགས་ཨ་ནི་ཐར་པ་ཐོབ་ཐུབ་ཀྱི་ཡོད་མ་རེད། ཤེས་སྒྲིབ་སྤངས་ན་མ་གཏོགས་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ད་གང་ལྟར་ཡིན། ཉོན་སྒྲིབ་ཤེས་སྒྲིབ་སྤང་བར་བྱེད་པ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་བསྟེན་དགོས། སྟོང་ཉིད་ལྟ་བ་ཤེས་རབ་བསྟེན་དགོས་ཡོད་རེད། ད་ཁྱེད་རང་གིས་འོད་ཟེར་དཀར་པོ་དང་བདུད་རྩི་དཀར་པོའི་ཚོགས་དཔག་ཏུ་མེད་པ་མར་ཕྱུང་ནས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་རྣམ་པ་ལ་ཤར། ཤར་ནས་ཨ་ནི་སྟོང་ཉིད་ལྟ་བ་ལ་བརྩམས་པའི་ཆོས་འཁོར་དུ་བསྐོར། ཆོས་འཁོར་བསྐོར་ནས་སེམས་ཅན་རེ་རེ་ད་སྟོང་པ་ཉིད་ལ་མཉམ་པར་བཞག་སོང་དྲན། སྟོང་པ་ཉིད་ལ་མཉམ་པར་བཞག་པའི་རྐྱེན་གྱིས་སེམས་ཅན་རེ་རེ་རྒྱུད་ཀྱི་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་མ་ལུས་པ་ཐམས་ཅད་དག་པར་གྱུར་སོང་དྲན། ལན་གསུམ་ཡིན་ད། འོ་ཡ། ད་མིན་ན་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཉོན་སྒྲིབ་ཤེས་སྒྲིབ་དག་པར་བྱས་ནས། ངེས་འབྱུང་བསམ་པ་དང་བྱང་ཆུབ་སེམས་ཀྱི་ཨ་ནི་དགོས་དོན། ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་འདོད་པ་གཉིས་ཀྱི་དོན་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པའི་རྒྱུ་མཐར་ཐུག་པ། སྟོང་ཉིད་རྟོགས་པའི་ཤེས་རབ་འདི་རེ་རེ་སྒོམ་ད་དཔེ་མི་སྲིད་ཡག་པོ་བྱུང་སོང་། ཕ་མ་དགའ་བ་ནང་བཞིན་ཁྱེད་རང་དཔེ་སེམས་ལ་དགའ་ཚོར་ཆེན་པོ་ཞིག་བྱུང་། ད་མཐའ་མ་དེར་ཨ་ནི་ཅིག་ག་ཚོད་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། སྔགས་ཀྱི་ཆོས་སྐོར། ད་སྔགས་ཀྱི་ཆོས་སྐོར་གཞན་པ་གང་ཡང་ཡོད་མ་རེད། ག་ནས་ཁམས་བདེ་བར་གཤེགས་པའི་སྙིང་པོ། འོད་གསལ་བདེ་སྟོང་གཉིས་སུ་མེད་པའི་འོད་གསལ་གྱི་རྣམ་པ་དེ། འོད་གསལ་དེ་མངོན་དུ་གྱུར་ནས་སངས་རྒྱས་གོ་འཕང་བདེ་བླག་ཏུ་སྒྲུབ་ཐུབ་ཡ་ཞིག་འོ་དེ་འདྲའི་ཞིག་ད་འོད་ཟེར་བདུད་རྩི་དཀར་པོ་དེ་དང་། འོད་ཟེར་དཀར་པོ་དེ་བདུད་རྩི་དཀར་པོའི་ཚོགས་དཔག་ཏུ་མེད་པ་རང་གི་སྣ་བུག་གཡོན་པ་ནས་མར་ཕྱུང་། ཕྱུང་བའི་རྐྱེན་གྱིས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་རུ་ཤར། ཤར་ནས་ལྷག་པར་དུ་ཡང་རྒྱལ་བ་རྡོ་རྗེ་འཆང་གི་རྣམ་པ་ལ་ཤར་ནས་ཨ་ནི་དེ་ག་ཚོད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཆོས་འཁོར་བསྐོར། ཆོས་འཁོར་བསྐོར་ད་དཔེར་ན་ག་ཚོད་རེད། ད་ལྟ་དཔལ་གསང་བ་འདུས་པ། དཔལ་འཁོར་ལོ་སྡོམ་པ། དཔལ་རྡོ་རྗེ་འཇིགས་བྱེད། དཔལ་ཨ་ནི་གསང་བའི་དཔལ་དུས་འཁོར་ལོ། དཔལ་དེ་ག་ཚོད་ཕུར་པ། རྡོ་རྗེ་ཕུར་པ། དཔལ་ཨ་ནི་ཧེ་རུ་ཀ། འོ་དེ་འདྲ་གིས་མཚོན་པའི་ཆོས་འཁོར་བསྐོར་བའི་རྐྱེན་གྱིས། ཨ་ནི་སེམས་ཅན་རེ་རེའི་རྒྱུད་ལ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་འཆར་ནས་ཨ་ནི་སངས་རྒྱས་བདེ་བླག་ཏུ་སྒྲུབ་ཐུབ་ཀྱི་ནུས་པ་ཁྱད་པར་ཅན་ཤར་སོང་། དགོངས་ཤིག་ཁྱེད་རང་ཨ་ནི་དབུགས་ལན་གསུམ་བཏང་རོགས་གནང་། ཨོ་ལགས་སོ། ད་སེམས་ཅན་ཐམས་ཅད་དངོས་གནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་ནས་ད་སངས་རྒྱས་གོ་འཕང་བདེ་བླག་ཏུ་སྒྲུབ་ཐུབ་ཡག་གི་མྱུར་བ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡག་གི་བག་ཆགས་ཁྱད་པར་ཅན་བཞག་ཨོ་ད་འདི་ག་ནི་གཏོང་ལེན་རིམ་པ་བཞི་པ་དང་ལྔ་པ་དེ་གྲུབ་པ་བྱས། ད་དེ་རིང་འདིར་བཞག་གི་ཡིན་ད། ལགས་སོ། ད་འདི་ཡིན་ད། ཅིག་སྟོན་པའི་བསྟོད་པ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་གསུམ་མཉམ་དུ་ཕུལ་རོགས་གནང་།